འདི་ནི་དགེ་འདུན་རྣམས་ཀྱི་བཟའ་བཏུང་རུང་བའི་བྱིན་གྱིས་བརླབས་པའི་ཆུའོ། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས། བདག་གིས་སྦྱིན་སོགས་བགྱིས་པའི་བསོད་ནམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས། བདག་གིས་སྦྱིན་སོགས་བགྱིས་པའི་བསོད་ནམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས། བདག་གིས་སྦྱིན་སོགས་བགྱིས་པའི་བསོད་ནམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་ལྡན་པར་གྱུར་ཅིག། སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་དང་སྡུག་བསྔལ་མེད་པའི་བདེ་བ་དམ་པ་དང་མི་འབྲལ་བར་གྱུར་ཅིག། ཉེ་རིང་ཆགས་སྡང་གཉིས་དང་བཏང་སྙོམས་ཆེན་པོ་ལ་གནས་པར་གྱུར་ཅིག། སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་ལྡན་པར་གྱུར་ཅིག། སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་དང་སྡུག་བསྔལ་མེད་པའི་བདེ་བ་དམ་པ་དང་མི་འབྲལ་བར་གྱུར་ཅིག། ཉེ་རིང་ཆགས་སྡང་གཉིས་དང་བྲལ་བའི་བཏང་སྙོམས་ཆེན་པོ་ལ་གནས་པར་གྱུར་ཅིག། སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་དང་བྲལ་བར་གྱུར་ཅིག། སྡུག་བསྔལ་མེད་པའི་བདེ་བ་དམ་པ་དང་མི་འབྲལ་བར་གྱུར་ཅིག། ཉེ་རིང་ཆགས་སྡང་གཉིས་དང་བྲལ་བའི་བཏང་སྙོམས་ཆེན་པོ་ལ་གནས་པར་གྱུར་ཅིག། ཆོས་རྣམས་ཐམས་ཅད་སྟོང་པར་གྱུར། སྟོང་པའི་ངང་ལས་སྐད་ཅིག་གིས། པད་ཟླའི་སྟེང་དུ་རང་ཐུགས་རྗེ་ཆེན་པོ་སྐུ་མདོག་དཀར། ཞལ་གཅིག་ཕྱག་གཉིས་གཡས་པ་ཡིས། མཆོག་སྦྱིན་གཡོན་པས་ཨུཏྤལ་འཛིན། རྡོ་རྗེ་སྐྱིལ་ཀྲུང་གིས་བཞུགས། ཡིད་འོང་རྒྱན་དང་ལྡན་པར་གྱུར། ཨོཾ་བཛྲ་ཨ་མྲྀ་ཏ་ཀུཎྜ་ལི་ཧ་ན་ཧ་ན་ཧཱུྃ་ཕཊ། ཨོཾ་སྭ་བྷཱ་ཝ་ཤུདྡྷ་སརྦ་སྭ་བྷཱ་ཝ་ཤུདྡྷོ་ཧཱུྃ། རིན་ཆེན་སྣོད་ཀྱི་ནང་དུ་ནི། གཏོར་མ་དམ་རྫས་བདུད་རྩིར་གྱུར། ཨོཾ་ཨཱཿཧཱུྃ། ཨོཾ་ཨཱཿཧཱུྃ། རང་གི་ལག་མཐིལ་ཟླ་བ་དང་། འབྲུ་གསུམ་ཞུ་བའི་བདུད་རྩི། འབབ་པས་ཡེ་ཤེས་བདུད་རྩིར་གྱུར། ཨོཾ་ཨཱཿཧཱུྃ། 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 ཞལ་བཞི་ཞལ་བཞི་སྟོབས་བཅུ་མངའ་བའི་ལྷ། དུས་ལས་མི་འདའ་ཐུགས་རྗེའི་དབང་། སེམས་ཅན་དོན་ལ་དགོངས་པའི་བླ་མེད་དཀོན་མཆོག་གསུམ། དངོས་དང་ཡིད་ཀྱིས་བཤམས་ཤིང་མཆོད་པའི་གནས་འདི་རུ། རྒྱལ་བ་འཁོར་བཅས་མ་ལུས་སྤྱན་འདྲེན་ཕྱིར། བཛྲ་ས་མ་ཡ་ཙྪ། བཅོམ་ལྡན་འདས་ནི་བྱོན་པ་ལས། བདག་གཞན་བསོད་ནམས་བསྐལ་པར་ལྡན། བདག་གིས་ཆོས་བཤད་དོན་གྱི་དོན་ནི་བཞུགས་སུ་གསོལ། སྟོང་གསུམ་ཀུན་ཏུ་སྙེམས་པ་ཡི། པདྨ་འདབ་ཀྱི་རྒྱལ་སར་གཤེགས། བདེ་གཤེགས་ཡངས་པ་གོ་ལ་ན། ཅི་སྟེ་བ་ནི། ཨོཾ་སརྦ་ཏ་ཐཱ་ག་ཏ་པདྨ་ཀ་མ་ལ་ཡ་ས་ཡ་དང་། རབ་བྱོན་རྒྱས་སུ་དཔག་མེད་ན། མཆོད་ཡོན་ཞལ་ཟས་མེ་ཏོག་བདུག་སྤོས་སྣ་ཚོགས་དྲི་ཆབ་དང་། ཞལ་ཟས་རོལ་མོ་ལ་སོགས་པའི། མཆོད་སྤྲིན་ཇི་སྙེད་ཡོད་པ་དང་། བདག་གིས་གུས་པས་བཤམས། ཇི་སྙེད་རྒྱལ་བ་སྲས་དང་བཅས། དེ་སྙེད་རྣམས་ལ་བདག་འབུལ་ན། ཐུགས་རྗེ་མངའ་བ་ཁྱེད་རྣམས་ཀྱིས། ཅི་སྟེ་བ་ནི། སེམས་ཅན་དོན་ཀུན་མཛད་དུ་གསོལ། ཨོཾ་སརྦ་ཏ་ཐཱ་ག་ཏ་ཨརྒྷཾ་པཱདྱཾ་པུཥྤེ་དྷཱུ་པེ་ཨཱ་ལོ་ཀེ་གནྡྷེ་ཤབྡ་པྲ་ཏཱིཙྪ་པཱུ་ཛ་མེ་གྷ་ས་མུ་དྲ་སརྦ་རཏྣ་ས་མ་ཡེ་ཧོཿ་ཕྱག་འཚལ་བ་དང་མཆོད་ཅིང་བཤགས་པ་དང་། རྗེས་སུ་ཡི་རང་བསྐུལ་ཞིང་གསོལ། དགེ་བ་ཅུང་ཟད་བདག་གིས་ཅི་བསགས་པ། ཐམས་ཅད་རྫོགས་པའི་བྱང་ཆུབ་ཆེན་པོར་བསྔོ། བླ་མ་ཡི་དམ་སངས་རྒྱས་དང་། བྱང་ཆུབ་སེམས་དཔའ་ཆོས་རང་བྱུང་རྒྱལ་པོ་འཁོར་བཅས་ལ། འདོད་ཅིང་འདོད་པ་འདི་དག་འབུལ། ཨོཾ་གུ་རུ་སརྦ་ཏ་ཐཱ་ག་ཏ་མ་ཧཱ་ཀཱ་ལ་རེ་མ་ཏི་ཨརྒྷཾ་པཱདྱཾ་པུཥྤེ་དྷཱུ་པེ་ཨཱ་ལོ་ཀེ་གནྡྷེ་ཤབྡ་པྲ་ཏཱིཙྪ་པཱུ་ཛ་མེ་གྷ་ས་མུ་དྲ་སརྦ་རཏྣ་ས་མ་ཡེ་ཧོཿ་ན་མ་སརྦ་ཏ་ཐཱ་ག་ཏ། སམ་བྷ་ར་སམ་བྷ་ར་ཧོཿ་བྱིན་རླབས་དངོས་གྲུབ་སྩོལ་བ་དང་། ཕྲིན་ལས་རྣམ་བཞི་སྒྲུབ་ཏུ་གསོལ། དེ་བཞིན་གཤེགས་པ་རིན་ཆེན་མ་ལ་ཕྱག་འཚལ། དེ་བཞིན་གཤེགས་པ་གཟུགས་ཅན་དམ་པ། དེ་བཞིན་གཤེགས་པ་ཐམས་ཅད་འདྲ་བ་ལ་ཕྱག་འཚལ་ལོ། ཚངས་སོགས་འཇིག་རྟེན་སྐྱོང་རྣམས་དང་། བདེན་པར་གྲུབ་པ་མ་ལུས་དང་། རང་ལ་དགེ་བའི་ལྷ་དང་དེ། རིགས་ཀྱི་དོན་རྣམས་ཡི་དྭགས་ལྷས་བྱིན་བུད་མེད་དང་། འཇིག་རྟེན་འདས་ནས་གཞན་དག་ཁྱད་པར་གཉུག་མར་གནས་རྣམས་དང་། ཁྱད་གཞི་དབང་ཕྱུག་ཐམས་ཅད་ལ། འདུད་ཅིང་བསྟོད་པ་སོ་སོར་འབུལ། ན་མ་སརྦ་ཏ་ཐཱ་ག་ཏ། གསུམ་པར་གསུམ་པར་ཧོ། མཉེས་ཤིང་ཚིམ་པར་གྱུར་ནས་ཀྱང་། འཇིག་རྟེན་སྐྱོང་བའི་དངོས་གྲུབ་སྩོལ། གྲུབ་པ་རྣམས་ནི་སྨོན་ལམ་མཛོད། ཉམས་རང་བའི་དཔའ་ཉིད་སེམས་ཅན་སྡུག་བསྔལ་ཞི། ཀླུ་རྣམས་ཉེས་ཤིང་ས་སྲུང་བའི། ཡི་དྭགས་བཀྲེས་དང་སྐོམ་པ་བྲལ། བུ་ལོན་ཞིག་པ་ཐམས་ཅད་དང་། དུས་མཆོད་དེ་ནི་སྐྱེ་བ་རྣམ་བཅུ་ཐུགས་ཀྱིས་སྒྲོལ། རང་རང་སྡུག་བསྔལ་ལས་སྒྲོལ་ནས། མྱུར་དུ་སངས་རྒྱས་ཐོབ་པར་ཤོག། བདག་ཡིད་བསམ་པའི་སྟོབས་དག་དང་། དེ་བཞིན་གཤེགས་པའི་བྱིན་རླབས་དང་། ཆོས་ཀྱི་དབྱིངས་ཀྱི་སྟོབས་རྣམས་ཀྱིས། འཕགས་པ་རྣམས་ལ་སེམས་ཅན་ཀུན་ལ་ཕན་བཏགས་ཤིང་། འདོད་རྣམས་གང་དང་བསམ་པ་ཀུན། དེ་དག་ཐམས་ཅད་ཅི་རིགས་པ། འཇིག་རྟེན་ཁམས་འདི་མ་ལུས་པར། ཐོགས་པ་མེད་པར་འབྱུང་བར་ཤོག། ཆོས་རྣམས་ཐམས་ཅད་རྒྱུ་ལས་བྱུང་། དེ་ཡི་དོན་ཕྱིར་རྒྱུ་ལ་འགོག་པ་གང་ཡིན་པ། དགེ་སྦྱོར་ཆེན་པོ་དེ་གིས་སྲུངས། སྡིག་པ་ཅི་ཡང་མི་བྱ་ཞིང་། དགེ་བ་གོང་དུ་གསོག་པར་བྱེད། རང་གི་སེམས་འདི་ནི་སངས་རྒྱས་བསྟན་པ་ཡིན། དགེ་བ་འདིས་སྐྱེ་བོ་ཀུན། བསོད་ནམས་ཡེ་ཤེས་ཚོགས་བསགས་ཏེ། བསོད་ནམས་ཡེ་ཤེས་དམ་པ་སྐུ་གཉིས་ཐོབ་པར་ཤོག། ཨོཾ་བཛྲ་ཨ་མྲྀ་ཏ་ཀུ་ཏྲ་ལི་ཧ་ན་ཧ་ན་ཧཱུྃ་ཕཊ། ཨོཾ་སྭ་བྷཱ་ཝ་ཤུདྡྷ་སརྦ་སྭ་བྷཱ་ཝ་ཤུདྡྷ་ཧཱུྃ། རང་བཞིན་སྟོང་པའི་ངང་ཉིད་ལས། པད་ཟླ་ལ་སོགས་སོ་སོའི་ནང་། དང་པོ་རང་ལུགས་སྟོད་ཀྱི་ཆ། བར་ནས་ལྷུང་བའི། གཉིས་པ་རང་ལུགས་བར་གྱི་ཆ། བར་ནས་ལྷུང་བའི་གྲུ་གསུམ་སོགས། དེ་ཚེ་རང་ལུགས་སྨད་ཀྱི་ཆ། བར་ནས་ལྷུང་བ་ལས། སོ་སོའི་ཡིད་དུ་ལོངས་སྤྱོད་གྱུར། ཨོཾ་ཨཱཿཧཱུྃ། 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 མདུན་གྱི་ནམ་མཁའ་སྟེང་གི་ཆ། བླ་མ་ཡི་དམ་སྤྲུལ་སྐུ་སྲས་དང་བཅས། ས་གཞི་གདོན་བགེགས་ཐམས་ཅད་དང་། ཀླུ་རྒྱལ་ཆ་ཆེན་གསུམ་དང་བཅས། ཐག་ཆོད་སྙེ་མ་ཞིག་ཆུ་དང་འཁོར་དང་བཅས་པ་རྣམས། ཨོཾ་མེ་བར་དུ་སེམས་ཅན་རྣམས། བུ་ཡུག་འཚུབས་པ་ལྟ་བུར་གྱུར། ན་མོ་སྭ་བྷཱ་ཝ། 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 ཨོཾ་སམྦྷ་ར་སམྦྷ་ར་ཧཱུྃ། ཨརྒྷཾ་པཱདྱཾ་པུཥྤེ་དྷཱུ་པེ་ཨཱ་ལོ་ཀེ་ཀིརྟི་ནེ་ཤབྡ་པྲ་ཏཱི་ཙ་སྭཱ་ཧཱ། དེ་ལྟར་ཕུལ་བའི་དགེ་བ་འདིས། བླ་མའི་དམ་ཚིག་ཆག་ཉམས་དང་། ཆོས་ཆོས་སྐུ་སྐུ་ལུས་སུ། དུས་འདྲ་ཉིད་དུ་གདོན་བགེགས་རྣམས་ནི་ལན་ཆགས་ཀུན། གནོད་སེམས་ཞི་ནས་སངས་རྒྱས་ཤོག། སྤྱན་རས་གཟིགས་དབང་ཁས་བླངས་བཞིན། ཀླུ་རྒྱལ་སངས་རྒྱས་བསྟན། འོ་དོད་གྲུ་རྣམས་ཅི་འདྲ་ཞིག། དག་པའི་ཞིང་དུ་སྐྱེ་བར་ཤོག། ཨོཾ་བཛྲ་ཨ་མྲྀ་ཏ་ཀུཎྜ་ལི་ཧ་ན་ཧ་ན་ཧཱུྃ་ཕཊ། ཨོཾ་སྭ་བྷཱ་ཝ་ཤུདྡྷ་སྭ་བྷཱ་ཝ་ཤུདྡྷ་ཧཱུྃ། གཏོང་ལེན་རིན་ཆེན་སྣོད་ཀྱི་ནང་། འབྲུ་གསུམ་ལས་བྱུང་གཏོར་མ་ནི། ཞུ་ཞིང་རྣམ་པ་བདུན། བྱེད་ལས་ཟག་མེད་བདེ་རྒྱས་གྱུར། ཨོཾ་ཨཱཿཧཱུྃ། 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 རང་ཉིད་དམ་པ་སངས་རྒྱས་སྐུ། སྨུག་ནག་སེང་གེ་ལྟར་ཁྲོས། དབུ་སྐྲ་དྲིལ་བུ་ཁུར། ཏི་ནེ་ག་ཏ་ཁྲ་ལ་སར། བདུད་ཀྱི་སྡེ་འཇོམས་དགོངས་པ་རྫོགས། ཨཱ་ལི་ཀཱ་ལི་སྒྲ་སྒྲོགས་གྱུར། ཡཾ་ཨཱི་ཙ་ཙ། ཡཾ་ཨཱི་ཙ་ཙ། ཡཾ་ཨཱི་ཙ། ས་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 ཛྙཱ་རཾ་ཧྲཱི་ཧྲཱི་ཏྲ་ཏྲ་ཏྲ་རཾ་ཧྲཱི་ཧྲཱི་ཏྲ་ཏྲ་རཾ་ཧྲཱི་ཧྲཱི་ཏྲ་ཏྲ་རཾ་ཧྲཱི་ཧྲཱི་ཏྲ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 ་ན་བཾ་མོ་པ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 ་བཾ་མོ། པ་པ་པ་མ་ལཾ་ལི་ལི་ཏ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 ུ་ན་ལཾ་ལི་ཏ་ཏ་ཏ་ལཾ་ལི་ལི་ཏ་ལཾ་ལི་ལི་ཏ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 ུ་ན་ལཾ་ལི་ལི་ཏ་ཏ་ཏ་ལཾ་ལི་ལི་ཏ་ཏ་ལཾ་ལི་ལི་ལཾ་ལི་ལི་ཏ་ཏ་ཏ་ལཾ་ལི་ལི་ཏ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 ་ན་ཨརྒྷཾ་པཱདྱཾ་པུཥྤེ་དྷཱུ་པེ་ཨཱ་ལོ་ཀེ་ཀིརྟི་ནེ་ཤབྡ་པྲ་ཏཱི་ཙ་སྭཱ་ཧཱ། ས་གཞི་གྲུ་དང་ཡོལ་བའི་ལྷ་རྫས་འདི་དག་རྣམས། བླ་མ་རྡོ་རྗེ་རིགས་མཆོག་རྣམས་དང་འདྲ། ཤར་ལྷོ་ནུབ་བྱང་རིགས་བཞིའི་ལྷ་ཚོགས་རྣམས་ལ་འབུལ། ཉོན་མོངས་རྒྱུ་དང་འབྲས་བུ་གནོད་ལྡན་རྣམས། དམ་ཚིག་སྲོག་ཤིང་རྡོ་རྗེར་འགྱུར་བར་མཛད་དུ་གསོལ། སྣང་བ་སྣ་ཚོགས་རྟེན་ཅིང་འབྲེལ་འབྱུང་དུ་རྟོགས་ནས། འགྲོ་དོན་ཕྱོགས་མེད་རྟེན་འབྲེལ་སྒོ་ནས་འགྲུབ་པར་ཤོག། ན་མོ་སྭ་བྷཱ་ཝ། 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 སམྦྷ་ར་སམྦྷ་ར་ཧཱུྃ། དེ་བཞིན་གཤེགས་པ་རིན་ཆེན་མ་ལ་ཕྱག་འཚལ་ལོ། དེ་བཞིན་གཤེགས་པ་གཟུགས་ཅན་དམ་པ་ལ། དེ་བཞིན་གཤེགས་པ་སྐུ་ཆེན་མ་ལ་ཕྱག་འཚལ་ལོ། དེ་བཞིན་གཤེགས་པ་འཇིགས་པ་ཐམས་ཅད་བྲལ་བ་ལ་ཕྱག་འཚལ་ལོ། ཤར་སོགས་རྡོ་རྗེ་ལུས་ཀྱི་ལུས། ས་ཕྱོགས་རྡོ་རྗེ་མཁའ་ལ། སེམས་ཉིད་ལུས་ནི་མཁའ་ལ་དང་། ཐོགས་བཅས་ཐོགས་མེད་ལྷ་འདྲེ་རྣམས། ཀླུ་དང་འབྱུང་པོ་བདུད་ཀྱི་ལྷ། སུ་ལ་གནོད་པ་མ་བྱེད། གཞན་གྱིས་བྱད་ཁ་ཕུར་ཁ་སོགས། གནོད་པ་ཐམས་ཅད་བཟློག་ཏུ་གསོལ། བགེགས་རིགས་སྟོང་ཕྲག་80་ཞི་བ་དང་། མི་མཐུན་གནོད་པའི་རྐྱེན་དང་བྲལ་བ་དང་། ཐོབ་པར་གྱིས་ཤིག་བཀྲ་ཤིས་འདིས་ཀྱང་བདེ་དོན་བདེ་ལེགས་ཤོག། ཨོཾ་སྭ་བྷཱ་ཝ། བ་ཤུདྡྷ། སརྦ་དྷརྨ་སྭ་བྷཱ་ཝ་ཤུདྡྷ། རིན་ཆེན་ལྔ་ལས་གྲུབ་པ་ཡི། གཞལ་མེད་ཁང་གི་བ་ཛམ་ལྷ་སྐུ་མདོག་དཀར་པོ་སྟེ། ཞལ་གཅིག་ཕྱག་གཉིས་གཡས་པས་འཁྱུད། ཕྱག་གཡས་ནཱ་ལེ་བསྣམས་པ་སྟེ། སྒྲོལ་མ་ཁ་ཊྭཱཾ་ག་ལྡན་པ། དབུ་སྐྲ་དཀར་སེར་གྱིས། སྤྱན་གསུམ་མཆོག་དང་རིན་ཆེན་གྱི། རྒྱན་ལྡན་འགྲོ་ལ་ཤིས་པའོ། ཕྱག་ཏུ་རྡོ་རྗེ་ཁྲག་གིས་མ། མཐིང་ནག་གཡས་ན་རྡོ་རྗེ་དང་། གཡོན་པས་ནི་ཨུ་རུ་རིན་ཆེན་ཁྲག་གིས་མ། སེར་མོ་གཡས་ན་ནོར་བུ་དང་། གཡོན་པས་རིན་ཆེན་བུམ་པ་འཛིན། ནུབ་ཏུ་པདྨ་ཁྲག་གིས་མ། དམར་མོ་གཡས་ན་པདྨ་དང་། གཡོན་པས་སྒོ་བཞི་ལྕགས་ཀྱིས་འཛིན། བྱང་དུ་ལས་ཀྱི་ཁྲག་གིས་མ། ལྗང་གུ་རྡོ་རྗེ་སྐྱིལ་ཀྲུང་གཡས། གཡོན་པས་ནཱ་ལེ་སྐྱེས་པ་འཛིན། སྐུ་གཉིས་རིན་ཆེན་རྒྱན་ལྡན་ཞིང་། སྤྱན་ཀུན་གཟུགས་ཀྱི་བཞུགས། རང་གི་སྤྱན་རས་སུ་གྱུར་པའི། ཕྱག་རྒྱའི་བུམ་པའི་ཆུ་ལོ་གྱུར། ཨོཾ་པདྨ་ཀུཏྟ། པདྨ་ཀུཏྟ་སམྦུདྡྷཱయ་ཧཱུྃ་ཕཊ། པདྨ་ཀུཏྟ་སམྦུདྡྷཱయ། པདྨ་ཀུཏྟ་ཨཱརྱ་སམྦུདྡྷཱయ་ཧཱུྃ་ཕཊ། ཨོཾ་པདྨ་ཀུཏྟ་ཨཱརྱ་སམྦུདྡྷཱయ་ཧཱུྃ། པདྨ་ཀུཏྟ་ཨཱརྱ་སམྦུདྡྷཱయ། པདྨ་ཀུཏྟ་ཨཱརྱ་སམྦུདྡྷཱయ་ཧཱུྃ། པདྨ་ཀུཏྟ་ཨཱརྱ་སམྦུདྡྷཱయ། པདྨ་ཀུཏྟ་ཨཱརྱ་སམྦུདྡྷཱయ། པདྨ་ཀུཏྟ་ཨཱརྱ་སམྦུདྡྷཱయ་ཧཱུྃ། པདྨ་ཀུཏྟ་ཨཱརྱ་སམྦུདྡྷཱయ་ཧཱུྃ། པདྨ་ཀུཏྟ་ཨཱརྱ་སམྦུདྡྷཱయ་ཧཱུྃ་ཕཊ། ཨོཾ་ཨཱཿཧཱུྃ་བདུད་རྩིའི་རྒྱ་མཚོ་ཆེན་པོར་གྱུར། ཨོཾ་པདྨ་ཀུཏྟ་ཨཱརྱ་སམྦུདྡྷཱయ་ཧཱུྃ་ཕཊ། ཨིཏམ་བུདྡྷ་ཀཱ་ཡ། ཨོཾ་པདྨ་ཀུཏྟ་ཨཱརྱ་སམྦུདྡྷཱయ་ཧཱུྃ་ཕཊ། ཨིཏམ་བུདྡྷ་ཀཱ་ཡ། ཨོཾ་པདྨ་ཀུཏྟ་ཨཱརྱ་སམྦུདྡྷཱయ་ཧཱུྃ་ཕཊ། ཨིཏམ་བུདྡྷ་ཀཱ་ཡ། ཨརྒྷཾ་པཱདྱཾ་པུཥྤེ་དྷཱུ་པེ་ཨཱ་ལོ་ཀེ་གནྡྷེ། ཤབྡ་པྲ་ཏཱིཙྪ་སྭཱ་ཧཱ། འགྲོ་བ་དབུལ་བའི་སྡུག་བསྔལ་སེལ་གྱུར་ནས། འཇིག་རྟེན་མགོན་པོ་ཁྱེད་ཅག་ལས། ཏཱ་རེ་ལ་ཀ་ཏ་སོགས་ཀུན་གྱི་རྗེ། མཁའ་འགྲོ་ཞི་བའི་སྐུ་ལ་ཕྱག་འཚལ་ལོ། བསོད་ནམས་ལས་ཀྱི་མེ་ཡིས་འགྲོ། སྐྱེ་དང་སྐྱེ་བར་ཁྱོད་ལ་གསོལ་འདེབས་ཀྱིས། རིན་ཆེན་བདུད་རྩི་གཏེར་གྱི་ཆུ་རྒྱུན་གྱིས། སེམས་ཅན་དབུལ་བའི་སྡུག་བསྔལ་ཞི། རྟ་རྔ་ར་གྱི་དུད་ཁ་དེ། ལོངས་སྤྱོད་འབྲས་ཆན་དུད་ཁར་གྱུར། ཛམ་སིདྡྷི་ཕ་ལ་ཨ་ལ་ལ་ཡ་ཧོ། ཨོཾ་སྭ་སྭ་ས་མ་ཡ་མ་ནོ་བྷ་ལ་ཡ་མེ་སུ་མེ་མ་མེ་སུ་མེ་མ་སུ་ད་སུ་བ་ག་མེ་བ་བ་ཨ་ནུ་ར་དྷ་མེ་བ་བ་སརྦ་སིདྡྷི་མེ་ཏྲ་ཅ་སརྦ་ཀརྨ་སུ་ཏ་ནེ་ཏི་དམ་ཤྲཱི་ཡ་ཀུ་རུ་ཨ་ཧ་ཧ་ཧོ་མ་ག་མ་སུ་བ་ཐ་ཡ་ག་ད་ག་ད་ན་ཡ་མོ་ཅ་མེ་ཏྲ་བ་མ་ས་མ་ཡ་ས་དོ་ཡ། མ་འབྱོར་པ་དང་མཉམ་པ་དང་། གང་ཡང་དང་པོ་བློ་ཡིས་ནི། བགྱིས་པ་དང་ནི་དགེ་རྩ་བ། དེ་ཀུན་མགོན་པོས་གསོལ་བར་མཛོད། རང་རྒྱལ་ཐུགས་རྗེ་ཆེན་པོ་ནི། ཞལ་གཅིག་ཕྱག་གཉིས་རྣམ་པར་གྱུར། དོན་ལྡན་རིན་ཆེན་པད་ཟླ་པད་ཉི་དཀྱིལ་ཀུན་ཏུ། ཛམ་ལྷའི་ཛམ་བྷ་ལ་སེར་པོ། བརྒྱད་ལྡན་འབྲས་བུ་ནཱ་ལེ་འཛིན། སྐྱེ་ཕྲེང་བདུན་དང་དེ་དག་ནི། ཧཱུྃ་ལས་ཛམ་བྷ་ལ། ཀླུ་རྒྱལ་མདོག་དང་ནཱ་ལེ་འཛིན། ཡེ་ཤེས་སྤྱན་དྲངས་གཉིས་མེད་ཅིང་། དབང་བླང་བ་ཀུན་ཤེས་ལ། སོ་སོར་སྡུད་པའི་རིན་ཆེན་དང་། མི་བསྐྱོད་པ་ཡིས་དབུ་བརྒྱན་གྱུར། ཨརྒྷཾ་པཱདྱཾ་པུཥྤེ་དྷཱུ་པེ་ཨཱ་ལོ་ཀེ་གནྡྷེ། ཤབྡ་པྲ་ཏཱིཙྪ་སྭཱ་ཧཱ། ལག་མཐིལ་ལ་ནི་ས་བོན་སྔགས། ཡོངས་ཀྱི་དོན་བཞིན་ཤེས་པོ་སྔགས། ཞི་བའི་ཡེ་ཤེས་བདུད་རྩིར་གྱུར། ཨོཾ་ཛམ་བྷ་ལ། ཨོཾ་ཛམ་བྷ་ལ་ཛ་ལན་དྲ་སུམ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 ་ཛམ་བྷ་ལ་ཛ་ལན་དྲ་སྭཱ་ཧཱ། ཨོཾ་ཨིནྡྲ་ནཱི་མུ་ཁཾ་པྲཧྨ་ཎི་སྭཱ་མི་ནི་ནཱི་མུ་ཁཾ། ཨོཾ་ཨིནྡྲ་ནཱི་མུ་ཁཾ་པྲཧྨ་ཎི་སྭཱ་མི་ནི་ནཱི་མུ་ཁཾ། ཨིནྡྲ་ནཱི་མུ་ཁཾ་པྲཧྨ་ཎི་སྭཱ་ཧཱ། ཨོཾ་ཨིནྡྲ་ནཱི་མུ་ཁཾ་པྲཧྨ་ཎི་སྭཱ་མི་ནི་ནཱི་མུ་ཁཾ། པྲཧྨ་ཎི་སྭཱ་ཧཱ། ཨོཾ་ཛམ་ལོཾ་སྭཱ་ཧཱ། ཨོཾ་ཛམ་ལོཾ་སྭཱ་ཧཱ། ཛམ་ལོཾ་སྭཱ་ཧཱ། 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 ཨརྒྷཾ་པཱདྱཾ་པུཥྤེ་དྷཱུ་པེ་ཨཱ་ལོ་ཀེ་གནྡྷེ། ཤབྡ་པྲ་ཏཱིཙྪ་སྭཱ་ཧཱ། ནོར་གྱི་དབང་ཕྱུག་རིན་ཆེན་གཏེར་མངའ་ཞིང་། གནོད་སྦྱིན་ཆེན་པོ་གུང་པ་ཟ། སྤྱན་ནི་སོ་ཏོ་ཅུ་ཤུ་ནམ་མཁའ་འདྲ། ཕྱག་སོར་ཤེལ་བུ་དྲིལ་བུ་མཆེ་བར་གཟིགས། བསོད་ནམས་ལས་ཀྱི་མེ་ཡིས་གདུངས་པ་དང་། སྐྱེ་དང་སྐྱེ་བར་ཁྱོད་ལ་སྐྱབས་སུ་མཆི། རིན་ཆེན་བདུད་རྩི་གཏེར་གྱི་ཆུ་རྒྱུན་གྱིས། སེམས་ཅན་དབུལ་བའི་སྡུག་བསྔལ་ཞི་བར་མཛོད། ཛམ་སིདྡྷི་ཕ་ལ་ཨ་ལ་ལ་ཡ་ཧོ། རང་རྒྱལ་ཐུགས་རྗེ་ཆེན་པོ་ནི། ཞལ་གཅིག་ཕྱག་གཉིས་རྣམ་པར་གྱུར། རང་རྒྱལ་ཕྱག་ནི་བདུད་རྩི་གིས། འབར་བའི་ཡི་དྭགས་ཀུན་ཚིམ་གྱུར། ཨོཾ་མ་ཎི་པདྨེ་ཧཱུྃ། མ་ཎི་པདྨེ་ཧཱུྃ། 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 ཨོཾ་མ་ཎི་པདྨེ་ཧཱུྃ། ཨོཾ་ཨ་ཧྲཱིཿ་ཧཱུྃ། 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 ཨ་ཧྲཱིཿ་ཧཱུྃ། ཨོཾ་ཨ་རི་ཧོ། ཨོཾ་ཛྭ་ལ་མེ་དྷཾ་སརྦ་པྲིཏ྄་བྷེ་སྭཱ་ཧཱ། ཨོཾ་ཛྭ་ལ་མེ་དྷཾ་སརྦ་པྲིཏ྄་བྷེ། ཨོཾ་ཛྭ་ལ་མེ་དྷཾ་སརྦ་པྲིཏ྄་བྷེ་སྭཱ་ཧཱ། འཕགས་པ་སྤྱན་རས་གཟིགས་དབང་གི་ཕྱག་ན་པདྨོའི་ཆུ་སྐྱེས་ཀྱི་ཡི་དམ་རྣམས་ནི། ཁྲོ་ཆེན་དམ་དུ་གསོལ་བར་ཞུ། བཅོམ་ལྡན་འདས་མགོན་པོ་མི་འཁྲུགས་པ་ལ་ཕྱག་འཚལ་ལོ། ན་མོ་རཏྣ་ཏྲ་ཡ་ཧོཿ་ཀཾ་ཀ་ནི་ཀཾ་ཀ་ནི་རོ་ཙ་ནི་རོ་ཙ་ནི་ཏྲ་ཏྲ། ཏྲ་ས་ནི་ཏྲ་ས་ནི་པྲ་ཏྱ་ན་པྲ་ཏྱ་ན་སརྦ་ག་པ་རཾ་པ་ར་ནིརྨི་སྭ་ས་ནེ་ཙ་སྭཱ་ཧཱ། བར་དུ་སེམས་ཅན་ཀུན་བྱོན་ནས། བཀྲེས་སྐོམ་འཇིགས་སྐྲག་ཞི་གྱུར་ཅིག། བདག་གི་བསམ་པའི་སྟོབས་རྣམས་དང་། དེ་བཞིན་གཤེགས་པའི་བྱིན་རླབས་དང་། ཆོས་ཀྱི་རྒྱལ་མཚན་རྣམས་ཀྱིས། མི་བདག་རྣམས་ལ་མཆོད་པ་དང་། སེམས་ཅན་ཀུན་ལ་ཕན་བཏགས་ཕྱིར། འདོད་རྣམས་གང་དང་བསམ་པ་ཀུན། དེ་དག་ཐམས་ཅད་ཅི་རིགས་པ། འཇིག་རྟེན་ཁམས་ནི་མ་ལུས་པ། ཐོགས་པ་མེད་པར་འབྱུང་བར་ཤོག། ཆོས་རྣམས་ཐམས་ཅད་དགེ་ལེགས་འབྱུང་། དེ་ཡི་དེ་བཞིན་གཤེགས་པ་གསུང་། དེ་ལ་ལུང་། དགེ་སྤྱོད་ཆེན་པོ་དེ་གིས་སུ། སྡིག་པ་ཅི་ཡང་མི་བྱ་ཞིང་། དགེ་བ་ཕུན་སུམ་ཚོགས་པར་སྤྱད། རང་གི་སེམས་ནི་ཡོངས་སུ་འདུལ། དེ་ནི་སངས་རྒྱས་བསྟན་པ་ཡིན། དགེ་བ་འདི་ཡིས་སྐྱེ་བོ་ཀུན། བསོད་ནམས་ཡེ་ཤེས་ཚོགས་བསགས་ཏེ། བསོད་ནམས་ཡེ་ཤེས་དམ་པ་ཉིད་དུ་འཐོབ་པར་ཤོག། བྱིན་པ་རྒྱ་ཆེར་གྱུར་པ་འདི་ཡི་མཐུས། འགྲོ་བ་རྣམས་ཀྱི་རང་བྱུང་སངས་རྒྱས་ཤོག། སྔོན་གྱི་རྒྱལ་བ་རྣམས་ཀྱིས་མ་བཀྲོལ་བའི། མཐོ་རིས་བསོད་ནམས་སྦྱིན་པས། ཐམས་ཅད་རྣམ་ཀུན་མཛོད་བཞིན་དུ། ལོངས་སྤྱོད་ཆད་པ་མེད་པར་ཤོག། རྩོད་པ་མེད་ཅིང་ཚིག་མེད་པར། རང་དབང་དུ་ནི་སྤྱོད་པར་ཤོག། མ་གྱུར་པ་དང་ཉམས་པ་དང་། གང་ཡང་རྣམ་པར་བློ་ཡིས་ནི། བགྱིས་པ་དང་། དེ་ཀུན་མགོན་པོས་གསན་པར་གསོལ། རྫོགས་སངས་རྒྱས་དང་ལྷ་རྣམས་དང་། དེ་སྲས་རྣམས་དང་ཚངས་ལ་སོགས། འཇིག་རྟེན་སྐྱོང་བའི་མཐོ་རིས་རྣམས། མ་ཚང་བ་དང་བཟོད་པར་གསོལ། ཨོཾ་བཛྲ་སུ་ཏུ་ས་མ་ཡ་མ་ཎི་པ་ལ་ཡ་ཏེ་སྭཱ་སརྦ་ཀརྨ་སོ་སོ་མེ་ཞུམ་ཤེ་ཀུ་རུ་ཧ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 ོ་བྷ་ག་བ་ནི་སརྦ་ཏ་ཐཱ་ག་ཏ་བཛྲ་མ་རུ་བཛྲ་བཛྲ་བ་ཧ་ས་ས་ཏོ་ཡ་ཨ་ཨོཾ་ཨཱཿ་ཡེ་ཤེས་སེམས་ཅན་དོན་ཀུན་བྱེད། རྗེ་བཙུན་བསྟན་པའི་དངོས་གྲུབ་སྩོལ། སངས་རྒྱས་ཞིང་དུ་སླར་ཡང་འབྱོན་པར་མཛད་དུ་གསོལ། བཛྲ་ཡེ་མོ་ཆོས་ཅན་གནས་ཏེ་གང་ལགས་པའི། འབྱུང་པོ་ས་འོག་རྒྱུ་བ་དང་། གང་ཡང་ས་དང་འཕོས་པ་དང་། ས་ཁར་རྒྱུ་བ་གོ་ར་གྱི་ལ་ར་ནས་སུ། ཐམས་ཅད་ད་ལྟ་གྲོལ་བར་བགྱི། སརྦ་བྷུ་ཏ་གེ་སྭཱ་ཧཱ། དོན་ཆེན་དང་པོ་ལྷག་མེད་སྤྱོད་པ། སངས་རྒྱས་ཆོས་དང་ལྡན་པའི་བདེ་ལེགས་ཤོག། སེམས་ཅན་གང་དག་འགྲོ་བ་དང་མི་འགྲོ་བ། དེ་དག་ཐམས་ཅད་དེ་ལྡན་བདེ་ལེགས་ཤོག། ཞི་བ་ཆོས་དང་ལྷག་མེད་སྤྱོད་པ། ཆོས་ལ་ཆོས་དང་ལྡན་བདེ་ལེགས་ཤོག། སེམས་ཅན་གང་དག་འགྲོ་དང་མི་འགྲོ་བ། དེ་དག་ཐམས་ཅད་དེ་ལྡན་བདེ་ལེགས་ཤོག། ཚོགས་ཀྱི་དམ་པ་ལྷག་མེད་སྤྱོད་པ། དགེ་འདུན་ཆོས་དང་ལྡན་བདེ་ལེགས་ཤོག། སེམས་ཅན་གང་དག་འགྲོ་དང་མི་འགྲོ་བ། དེ་དག་ཐམས་ཅད་དེ་ལྡན་བདེ་ལེགས་ཤོག། ཉོན་མོངས་བདེ་ལེགས་སེམས་བདེ་ལེགས། ཉི་མའི་གུང་ཡང་ཉིན་མཚན་རྟག་ཏུ་བདེ་ལེགས་པ། དཀོན་མཆོག་གསུམ་གྱི་བཀྲ་ཤིས་ཤོག། བྱང་ཆུབ་སེམས་ནི་རྟག་ཏུ་བདེ་བའི་རྒྱུ། སངས་རྒྱས་ཀུན་གྱི་བསྟོད་ཅིང་བསྔགས། ཞི་བའི་ཆོས་ཀྱི་སྒྲ་ནི་གྲགས་པ་ན། བདེན་པ་འདི་ཡིས་སྐྱེ་དགུ་བདེ་ལེགས་ཤོག། འབྱུང་པོ་གང་དག་མཚན་མོ་རྒྱུ། ལྷ་ཀླུ་གནོད་སྦྱིན་སྲིན་པོ་མི་འམ་ཅི། གཡོག་འཁོར་ཡི་དྭགས་འདི་དག་ཐམས་ཅད་ཀྱང་། ཞི་བའི་ཆོས་ཀྱི་སྒྲ་ནི་གྲགས་པ། སྐྱེ་དགུ་རྣམས་ལ་བྱམས་པའི་སེམས་ལྡན་ཤོག། རྟ་ཕྱུགས་ར་ལུག་མི་ཡི་བདག་སྲུང་བ། རི་དྭགས་ཁྲ་མོ་རི་ལ་གནས། ཞི་བའི་ཆོས་ཀྱི་སྒྲ་ནི་གྲགས་པ་ན། གཅན་གཟན་འཇིགས་པ་ཀུན་ལས་གྲོལ་བར་ཤོག། ཚོགས་མཆོག་དགེ་འདུན་སྐྱེ་དགུའི་ཚོགས། ཞི་བའི་ཆོས་ཀྱི་སྒྲ་ནི་གྲགས་པ་ན། སྐུ་ལ་ཉེས་པའི་ཆོས་ས་ནི། སྤྱན་རས་གཟིགས་ཤིང་འགྲོ་བའི་དོན་བྱེད་ཤོག། རྒྱ་གར་སྐད་དུ་བི་ཤིཤ་ཊ་ཏ་པ། བོད་སྐད་ཁྱད་པར་དུ་འཕགས་པའི་བསྟོད་པ། དེ་བཞིན་གཤེགས་པ་ཐམས་ཅད་ལ་ཕྱག་འཚལ་ལོ། བདག་ནི་སྟོན་པ་ཞེས་པ་ནས། བཅོམ་ལྡན་ཁྱོད་ལ་སྐྱབས་སུ། དེ་ཕྱིར་སླད་དུ་ཞེ་ན་ཁྱོད། སྐྱོན་མེད་ང་ལ་ཡོན་ཏན་སྟོན། གང་ཕྱིར་འཇིག་རྟེན་སྐྱོན་ལ་དགའ། ཡོན་ཏན་འཛིན་པར་བྱེད། སྐྱོན་ཡང་ཡོན་ཏན་དུ་མཐོང་ནས། གཞན་ལ་སྐྱབས་སུ་བྱེད་པར་འགྱུར། ཁྱབ་འཇུག་དབང་ཕྱུག་ལ་སོགས་པ། དེ་ལ་སྐྱེ་བོས་དགའ། དེ་ཡི་ཡོན་ཏན་གང་གྲགས་པ། ཁྱོད་ཀྱིས་དེ་ལ་དེ་དག་འཕགས་ཤིང་གྲུབ་པའི་བདག་ཆེན་གྱི། གྲོང་ཁྱེར་སུམ་བརྩེགས་གསལ་བྱེད། ཁྱོད་ཀྱི་ཡེ་ཤེས་བདག་ཆེན་གྱི། ཁྲོ་བའི་སེམས་ཉིད་ངེས་པར། ལྷ་ཆེན་གྱིས་ནི་འདུན་པ་དང་། སེམས་ཉིད་འཕེལ་ན་ཕྱིར་ཡང་། ཁྱོད་ཀྱི་ཡེ་ཤེས་ཤུགས་ཀྱིས་ནི། འདོད་པ་གསལ་བྱེད་སེམས་ཉིད། ལྷ་ཆེན་ཐིག་ལེ་མཆོག་མ་ལ། ཆགས་པ་སྐྱེས་པའི་གདོང་བཞིན། བདུད་ཀྱི་བུ་མོ་སྒེག་མོ་ཡིས། ཁྱོད་ཀྱི་བ་སྤུའི་རྩིབ་མ། ལྷ་ཆེན་གཞོན་ནུ་ཆུང་མ་བས། བོར་བའི་ཡིད་ཀྱང་གདུང་བ། ཁྱོད་ནི་བདེ་བར་བགྱིད་པ་ཡི། འདོད་པ་རྒྱུད་ཀྱིས་རྨོངས་པ། འཁོར་ལོའི་མདུང་ཐུང་ཅན་དག་གིས། འདོད་ལྡན་དེ་ལས་ལྡན་པ། ཁྱོད་ནི་འཁོར་ལོའི་མདུང་མེད་པ། བྱམས་པའི་མཚོན་གང་ལགས་པས། རྒན་པའི་ཁྱབ་འཇུག་མདའ་ཡིས་ནི། ལྷ་ཆེན་འཁྲིད་པ་མངོན་གྱུར། ལྷ་དེ་ཉིད་ལ་གནས་ཀྱི་ཕྱིར། ཀུན་ཁྱོད་གནས་ཀྱི་དྲ་བ། ཁྱབ་འཇུག་མིག་སྟོང་གཟུགས་གྱུར་ནས། ཡུལ་མཐའ་གྱིས་ནི་སྐྱོབ་སྟེ། ཁྱོད་ནི་ཡུལ་ཡང་མཁྱེན་གྱུར་ལ། གཞན་དག་ལ་ཡང་ལུས་མེད། ཀུན་ཁྱོད་རྫུ་འཕྲུལ་འཛིན་ལ་དགྱེས། རྨད་བྱུང་གང་གིས་མཐོང་བ། ཁྱབ་འཇུག་འཇིག་རྟེན་གསུམ་བརྒལ་བ། བྱིང་བའི་བྱི་བ་བཞིན་དུ། ཤིན་ཏུ་བརྩོན་པར་བྱེད་པ་ལ། གྲོགས་ལྡན་ང་དང་ལྷན་ཅིག། ཁྱོད་ཀྱི་དྲན་པས་སྦྱོར་བ་དང་། ཐལ་བ་བཞིན་དུ་འགྱེད་པར། གསང་སུ་ཇི་སྟེ་བྱེད་པ་པོ། བདག་གཞན་ཡིན་པར་མ་ཤེས། དེ་ཉིད་གཟིགས་ཁྱོད་འཇིག་རྟེན་དང་། དེ་ཡང་ལས་ལས་སྐྱེས་ཤིང་། བརྒྱ་བྱིན་གྱིས་ནི་གཞོམ་མེད་པ། མཐོང་ནས་འདོད་པས་རྨོངས་ཤིང་། འཕགས་ཁྱོད་འདོད་པ་བརྒྱད་ཀྱིས་ནི། མ་མོ་ལས་འདོད་བཙུན་མོ། སྒྲ་གཅན་ལག་པའི་ཟླ་བ་ཡང་། དབང་ངན་པ་ནི་མེད་པ་ལ། མ་ངེས་རྒྱུད་ལ་སེམས་ཅན་གང་། དབང་མེད་གྱུར་པ་དེ་མ་ཤེས། མི་དབང་འགའ་ཞིག་ཀུན་གཟིགས་སུ། ན་ཚ་ནད་ནི་ཕྱིར་ཡང་བདེ་བར་གཤེགས་གྱུར་ཡིན་པ་ཡི། བདུད་རྩིས་ངོམས་ནས་ཕྱིར་མི་མཆོད་སྦྱིན་ལ་ནི་འཇུག་པ་དང་། དྲང་སྲོང་རྣམས་ནི་མ་ཤེས་དང་། སྡིག་མེད་རྒྱུད་ཀྱི་སྒྲོན་མ་ལ། གནོད་པ་བགྱིད་པར་བྱེད་པ། གཞན་དག་རང་དོན་མཆོད་སྦྱིན་ལ། གཞན་གྱི་གཞན་གྱི་དོན་དུ་བགྱིད་ཆེན་པོ། རང་གི་སྲོག་གི་ཕྱིར་བསད་ཀྱང་། དྲང་སྲོང་རྣམས་ནི་མི་བསད་ན། སྐྱེ་བོ་མང་པོ་བསད་པར་འགྱུར། ཁྱོད་ཀྱི་ཡེ་ཤེས་མེ་ཡིས་ནི། སྐྱེ་བོ་རྣམས་ཀྱི་སྐྱིད་སྡུག་བགྱིས་པ་དྲན་པས་སྡུག་བྱུང་བས། མང་པོ་བགྱིས་པའི་ཚིག་དག་ནི། ལྟ་བ་དགའ་བར་འགྱུར་ཆེད་དུ། ཐུབ་པ་ཁྱོད་ཀྱིས་ཀུན་ཀྱང་། དྲང་སྲོང་མངོན་པར་གྲུབ་པ་ལས། དཀའ་ཐུབ་གྲུབ་པར་རྗེས་སུ་དཔོག། ཀུན་གྱི་འདུ་བྱེད་གྲུབ་པ་ལས། དཀའ་ཐུབ་གྲུབ་པར་རྗེས་སུ་དཔོག། ལྷ་སྦྱིན་གདུག་པ་ཅན་གྱིས་བསད། དྲང་སྲོང་རྣམས་ཀྱིས་མི་སྤོང་། ཁྱོད་ཀྱི་ཁོང་ཁྲོ་མཐའ་དག་གི། རྩ་བ་གདུག་པ་ཉིད་རུང་གྱུར། གླིང་ལས་སྐྱེས་སུ་ཕལ་ཆེར་ནི། གཞན་གྱིས་གང་མི་སྨྲ་བ། ཁྱོད་ཀྱི་ཐུན་མོང་མ་ཡིན་ཕྱིར། རང་གི་ཐུགས་སུ་ཆུད་ནས་ནི། མུ་སྟེགས་ཅན་གྱི་རིག་བྱེད་ཟས། དབེན་པ་ཁོ་ནར་སྨྲ་བ། ཁྱོད་ཀྱི་སྒྲ་ནི་སེང་གེ་ཡི། སྒྲ་ཡི་ཁྲོད་དུ་སྟོན་པར་མཛད། སྒྲ་ཆེན་བྷ་ར་ཏ་ཛ་ནི། དེ་སྐད་མཐོང་ཡང་འཇིག་རྟེན་ལ། ཡོངས་སུ་ཕྱག་བགྱི་གཙོ་གྱུར་གྱི། སློབ་མ་ཀུན་ནི་ཀྱེ་མ། འགོག་པ་བས་ནི་སྨོན་པ་ལས། ཁྱད་པར་ཅན་ལ་ཅི་བྱེད། མགོན་པོ་ཁྱོད་ནི་ཐུགས་རྗེ་ཡིས། ཁས་བླངས་སྦྱིན་པར་བྱ་ཞེས། ལུས་ཀྱི་དཀའ་ཐུབ་བགྱིས་པ་ཡིས། འདུན་པ་སྦྱིན་པར་བྱེད་དགོས་སོ། ཁྱོད་ནི་ཐུགས་ཀྱི་དཀའ་ཐུབ་ཀྱིས། སྡིག་པ་འཇིག་པར་བཞེད་པ། རྟོག་གེ་འབར་དང་དངོས་པོ་རྣམས། ལྟོས་པ་མེད་པར་འགྲུབ་པར་གསུངས། ཚེ་དབང་ཁྱོད་ཀྱིས་ཅུང་ཟད་ཀྱང་། མི་སྡུག་མི་འཇིགས་ལེགས་པར་གསུངས། ནད་མཚོན་སྙིགས་མ་བདོ་ནས་ནི། ཐར་པ་མཆིས་པར་བཞེད་ཅིང་། ཁྱོད་ནི་མྱ་ངན་འདས་ཉིད་ལ། གང་དུ་ཡང་ནི་ཞེན་མ་མཆིས། ཐར་པ་རྒྱུན་ཆད་བགྱིས་པ་དང་། ནད་མཚོན་རང་བཞིན་སོང་བར་འགྱུར། ཁྱོད་ཀྱི་ལམ་གང་ནི་ཤེས་པ། དེ་ཉིད་ནི་ནི་ལོག་མ་མཆིས། ཁྱབ་འཇུག་དག་གི་བུ་མོས་ནི། སྟོང་ཕྲག་60་ཡོངས་སུ་བསྒྱུར། སྟོན་པ་འཇིག་རྟེན་འདས་ཁྱོད་ལ། བདག་གིས་མི་ཤེས་ཡོངས་ཟད་ནས། དཀའ་ཞིང་འཚེ་བ་མ་ལགས་ནས། འགྱོད་པ་ཡོངས་བྱང་རྣམ་པར་འགྱུར། ཁྱོད་གར་བཞུགས་ན་ཁོང་ཁྲོ་བའི། དོན་གྱི་དབང་པོ་རྨུགས་པ། ཁྱད་པར་འདོད་གདུང་ཡིད་འབྱུང་བའི། བུད་མེད་ཀྱིས་ནི་བཟློག་པའི། ཁྱོད་ནི་མཁྱེན་པར་བཞུགས་ན་ཡང་། རྒྱ་མཚོའི་ཕ་རོལ་སོན་ཕྱིར་དྲག། ཁྱོད་ཀྱི་བུ་མོ་སྟོང་ཕྲག་ནི། བརྒྱད་ཅུ་སྤངས་ནས་ནི། གང་ཞིག་ཐབས་མཁས་ལ་སོགས་པ། ཁྱབ་འཇུག་གིས་ནི་གནོད་པ། སེམས་ཅན་རྣམས་ལ་ཕན་བྱེད་པ། ཁྱོད་ཀྱི་སྲོག་ཀྱང་བཏང་བ། ཁྱབ་འཇུག་གིས་ནི་རྒྱུ་བྱས་ཏེ། ཕུན་སུམ་གྱིས་འཕྲོག་གང་ཡིན་པའི། ས་དེ་ངེས་པར་མཐར་བྱེད་པ། ཁྱོད་ཀྱི་ས་བཞིན་བཏང་བ། གང་ཞིག་སྲོག་གཅོད་བྱེད་པས་ན། འཇིག་རྟེན་རྒྱལ་རིགས་མི་མཆོད་ནས། གྲགས་པ་ཐོབ་པ་གང་ཡིན་དེ། ཁྱོད་ཀྱིས་དེ་ལ་གྲགས་པ། བདག་ཉིད་དང་ནི་རྒྱལ་སྲིད་དང་། གང་གི་ཕྱིར་ནི་ཡུལ་གྱི། དཔལ་དེ་ཁྱོད་ཀྱི་འཁྲི་ཤིང་ནི། ནུབ་པ་བཞིན་དུ་སྤངས་ནས་ཀྱང་། ཁྱོད་ཀྱི་བསྟན་པ་ཉམས་པ་དང་། གང་ཞིག་ནང་ན་ལྷ་ཆེན། གནོད་སྦྱིན་དབང་ཕྱུག་སྤྱོད་པ་པོ། དེ་ནི་མི་ཤེས་སྤྱོད་པ་པོ། དབང་པོ་མཆོག་ལྡན་ཆེན་པོ་ཆེ། བྲམ་ཟེ་གདུང་བ་དང་། ཁྱོད་ཀྱི་མགྲོན་པོ་མཆོག་ཉིད་པའི། གྲགས་པ་རྒྱས་ཤིང་གྲོགས་པོར་གྱུར། ཁྱབ་འཇུག་དང་ནི་རྣམ་གྲོལ་བའི། དྲི་ཐོགས་ཡུལ་ན་ཀུན་རྟོག་གི། དྲི་བའི་དབང་དུ་ཞུགས་པ་ཡི། ཚོགས་ཀྱི་ཀུན་ཏུ་ཉེས་མི་མངའ། སྐྱེ་དགུའི་བདག་པོ་རང་ཉིད་ཉིད། བུ་མོ་དང་ནི་འཁྲི་ཤིང་། ཐུབ་པ་ཁྱོད་ཀྱི་སློབ་མ་ཡང་། ཚངས་པར་སྤྱོད་པ་སྒྱུ་མ། བྲམ་ཟེ་རྣམས་ནི་དགེ་འདུན་དང་། སྦྱིན་པ་ལེན་ཅིང་འབུལ་བ། ཁྱོད་ཀྱིས་བྱས་པ་ཆུད་མི་ཟ། མ་བྱས་པ་དང་བྲལ་བའི། སེར་སྐྱ་དག་གི་མཚན་ཉིད་ནི། ཤེས་དང་ལྡན་པ་རབ་ཏུ་དག། ཁྱོད་ཀྱིས་དེ་ལྟར་ཡིན་ན་དག། མི་རྟག་ཉིད་དང་ལྡན་ཞིང་། སེམས་ཅན་གྱི་ནི་ཞིང་ལས་དག། ཞིང་དང་ཁྱད་པར་ཡོངས་སུ། ཁྱོད་ཀྱིས་འདི་ནི་ཤེས་པས་ན། ཞིང་དང་བྲལ་བར་མཐར་འགྱུར། གཅེར་བུ་ལུས་ཀྱི་ཚུལ་བཞིན་དུ། སྲོག་ནི་ཞུམ་དང་འགྱེད་པ། ཁྱོད་ཀྱིས་འདི་ནི་ཕྱོགས་བཞི་ན། རྣམ་པར་འཇིག་པར་འགྱུར་ཞེས། བྲམ་ཟེ་ཁྲོ་བོ་རྣམས་ཀྱིས་བརྗོད། སྐྱེས་བུ་རྟག་པ་ཡིན་ཞེས་ཏེ། ཁྱོད་ཀྱིས་རྟག་པ་ཞེས་བྱ་བའི། རྒྱུ་ནི་གཞན་ཡང་མི་བྱེད། བདག་ཉིད་ཆེན་པོ་འདུ་བྱེད་པའི། སྲད་བུ་སྟོང་ཕྲག་60་དང་། སེར་སྐྱའི་ཐེམ་པ་ཙམ་གྱིས་ཟད། དེ་ལ་ཁྱོད་ནི་འདུ་བྱེད། སེར་སྐྱ་དེ་ཉིད་རིག་པས་ནི། མཚོ་ལས་ཁྲོ་བ་སྐྱེ་བ་བཞིན། ཁྱོད་ཀྱི་ཁྲོ་བའི་སྐྱེ་བ་ནི། ཉོན་མོངས་ལས་ལས་བྱུང་བ། སེར་སྐྱ་ལ་སོགས་དད་པ་ཡིས། བདག་ནི་སྲིད་པའི་རྒྱུ་ཞེས། ཁྱོད་ནི་ཞི་བར་གཤེགས་གྱུར་ནས། ཞི་བ་ལ་བ་ལ་བ། མུ་སྟེགས་བྱེད་པ་ཁ་ཅིག་ནི། ཐར་པར་འགྲོ་དང་མི་ཤེས། གང་ལ་འགྲོ་ཡོད་དེ་འཁོར་བ། ཁྱོད་ཀྱིས་ཐུགས་སུ་ཆུད་ནས་ནི། གཅེར་བུ་ཀུན་དགའ་ར་བ་སོགས། ཚིག་པ་སྡིག་པའི་རྒྱུ་ཞེས། ཐམས་ཅད་མཁྱེན་པ་ཁྱོད་ཉིད་ནི། དེ་ཉིད་བསོད་ནམས་རྒྱུ་ཞེས། ལུས་ལས་ལུས་གཞན་མཐའ་དག་ལས། ཕྲ་བའི་སྲོག་ནི་བོར་ཞེས་གྲགས། ཁྱོད་ཀྱི་ལུས་ལས་གཞན་གྱུར་པའི། སྲོག་ནི་ཡོད་པ་ཉིད་ཅེས། ཁྲོ་བའི་ཡུལ་ཀུན་ཟད་ནས་ནི། བདེ་འགྲོའི་རྒྱུ་ཞེས་བགྱིས་པ་སུས། མགོན་པོ་ཁྱོད་ཀྱི་གནས་སྐབས་ཀྱི། སེམས་ཉིད་ངན་འགྲོའི་རྒྱུ་ཞེས། ལུས་སེམས་པོ་ནི་བརྗོད་བྱས་ནས། བསོད་ནམས་རྒྱུ་ཞེས་སོ་སོར་སྨྲ། གང་ཞིག་འགྲོ་མིན་འགྲོ་བྱེད་པ། དེ་དག་ཁྱོད་ཀྱིས་མཁྱེན། སྐྱེ་མཆེད་དབང་པོ་ཉེ་བར་འཁོར། དྲག་པོ་ལ་སོགས་འཇིགས་པ་དང་། དེ་བཞིན་མཚོན་ཆ་དྲག་པོའི་མདའ། ཁྱོད་ཀྱིས་དྲག་ཤུལ་སྡིག་མི་བཟད། ཁྱོད་ནི་སུ་ཡང་མི་སྐྱོབ་ལ། སུ་ལའང་སྡིག་པ་མི་བཟད་པའི། ཁྱོད་ཀྱིས་ཆེན་པོ་ཚད་མེད་རྣམས། དེ་རྣམས་སྒྲོལ་བར་དམ་བཅས། མ་འོངས་ཉོན་མོངས་སྤྱོད་པའི་ཚེ། རིག་བྱེད་ལ་སོགས་ཚིག་དག་ནི། འཕགས་མཆོག་ལྟ་བ་འགགས་པ་ན། ཁྱོད་ཀྱིས་ཐམས་ཅད་མཁྱེན་པའི། གཞན་གྱི་བསྟན་བཅོས་གཞན་དག་ནི། འཕགས་མཆོག་སྔ་ཕྱིར་འགལ་བ་ལས། ཁྱོད་ཉིད་ཀྱི་ནི་གཞུང་ལུགས་དག། ཐོག་མར་བར་དང་མཇུག་མ། ཆོས་སྟོན་པ་དག་མང་རིག་ལ། བློ་གྲོས་སྦྱིན་པར་ཅང་མི་སེམས། ཁྱོད་ནི་གདུལ་བྱ་རྣམས་ལ་ཡང་། ཐུགས་རྗེས་དམ་ཆོས་སྟོན་པ། གཞུང་ཆེན་བཟང་པོ་རྣམ་སྤངས་ནས། ངན་པ་ལ་ནི་སུ་ཞིག་བསྟེན། འདོད་ཆགས་ཁྲག་ནི་རྒྱུན་ཆགས་ནས། མཁས་པ་སུ་ཞིག་དོན་གཞན་དུ། གསེར་གྱི་འོད་སྣང་ལྷག་བྱེད་ཅིང་། ཡེ་ཤེས་རྒྱུན་ཆད་སྡིག་འདྲ་བ། ཁྱོད་ཀྱིས་ཀུན་ནས་ཉོན་མོངས་ལ། ཐར་པར་ག་ལ་ཡིད་ཆེས། བསོད་ནམས་བྱས་པའི་ཚོགས་དག་ནི། སེམས་ཅན་རྣམས་ལ་ཡོངས་བསྔོ་བ། བཅོམ་ལྡན་ཁྱོད་ཀྱིས་གསུངས་སོ། དེ་ཕྱིར་བསྟན་བཅོས་ལས་མ་གཞན། རྟག་བརྟན་དང་ནི་ཆོས་ཅན་ལ། སེམས་ཅན་གསོད་པར་བྱེད་པ་གང་། ཇི་སྐད་པར་ནི་ཆོས་སུ་སྩོལ། ཁྱོད་ཀྱིས་དེ་ལ་འདི་ལྟར། གང་ཞིག་སྲོག་ཆགས་ལ་ལྟ་ཞིང་། དེ་ལ་ཆོས་ཉིད་ག་ལ་ཡོད། གཙོ་བོ་ཁྱོད་ཀྱིས་རང་ཉིད་ནི། སོ་སྐྱེའི་སེམས་ཅན་གསོད་པ། ཤཱཀྱའི་རྒྱལ་རིགས་འཁྲུངས་མོད་ཀྱི། གང་ཞིག་དེ་དང་དེ་འདྲ་དག། ཚངས་པར་སྤྱོད་དང་འདུལ་བ་དང་། ཙན་དན་དམ་ཆོས་ལེགས་པར་གསུངས། རིག་བྱེད་དག་ལ་བྱམས་པས་ཀྱང་། ཉོན་མོངས་དགྲ་དངོས་ཡོངས་སུ། འཇིག་རྟེན་མ་ཡིན་ཁྱོད་ཀྱིས་ནི། དྲང་ལ་སྙིང་རྗེ་ཆ་ཞིག་གསུངས། གཞོན་ནུ་རང་གི་སྤྱང་པོ་ལ། བདག་ཉིད་གནས་ཤིང་དགའ། དཔའ་བོ་ཁྱོད་ཀྱིས་ཉོན་མོངས་པའི། དྲ་བ་ཤེས་རབ་མཚོན་གྱིས་དྲལ། ཁྱབ་འཇུག་གིས་ནི་རང་ཉིད་ཀྱི། ལས་ཀྱང་ཡོངས་སུ་བསྐྱོད་པ། གཙོ་བོ་ཁྱོད་ཀྱིས་སེམས་ཅན་ཀུན། བསྐྱབ་པའི་སླད་དུ་བརྩོན་པ་ལ། རྒན་པོ་འཆོར་བའི་ཞིང་གཤེགས་ན། ཁྱབ་འཇུག་གིས་ནི་བཅོམ་པ། ཐུབ་པ་ཁྱོད་ལ་ཉིད་ཀྱིས་གང་། སེམས་ཅན་དེ་ནི་གང་མ་མཆིས། ཁྱབ་འཇུག་གིས་ནི་ཉན་ཐོས་རྣམས། བདེ་ལེན་གྱིས་ནི་སྟོན་པར་འགྱུར། ཁྱོད་ཀྱིས་ཉན་ཐོས་ཐམས་ཅད་ནི། འཁོར་བ་ལས་ནི་རྣམ་པར་སྒྲོལ། མུ་སྟེགས་ཅན་གྱི་གཞུང་ལུགས་ལ། ཇི་ལྟ་ཇི་ལྟར་རྣམ་བསམས་པ། དེ་ལྟ་དེ་ལྟར་ཀུན་མཁྱེན་ལ། བདག་གི་སེམས་ནི་དད་པར་གྱུར། དེ་ལྟར་ཐམས་ཅད་མཁྱེན་པའི། གྲུབ་མཐའ་ཁྱོད་ཀྱིས་ལུང་བསྟན་ནས། སེམས་ལ་ནམ་ཡང་སྐྱོན་མེད་པའི། སྟོན་པ་ཁྱོད་ཀྱང་མི། འཇིག་རྟེན་ལྷ་དང་བྲམ་ཟེ་དང་། རིག་བྱེད་ཤཱཀྱའི་མཐུ་དག་ཅིང་། སྣང་བར་སྨྲ་བ་རང་ཁྱོད་ཉིད། ཅི་ཕྱིར་སེམས་པར་བྱེད། གང་ལས་ཁྱོད་ཀྱི་བསྟན་པ་ནི། དེ་བས་ཉོན་ཅིག་ཐབས་མཁྱེན་པ། དེ་ལས་སྨྲ་བའི་སེང་གེ་ཡི། གཞུང་ལུགས་ལ་ནི། ཡོན་ཏན་ཡང་དག་པ། རྣམ་པ་དེ་དག་རབ་སྟོན་པའི། བདག་གི་བསོད་ནམས་གང་ཐོབ་པས། འགྲོ་བའི་འཇིག་རྟེན་འདི་ལ། མགོན་པོ་ཁྱད་པར་འཕགས་བསྟོད་པ། སྟོན་པ་རྣམས་ཀྱིས་ཇི་ལྟ་བ། གང་ཡིན་དེ་ནི་འགྲོ་བ་ཀུན། བྱང་ཆུབ་ལམ་ལ་སྦྱོར་གྱུར་ཅིག་ཁྱད་པར་དུ་འཕགས་པའི་བསྟོད་པ་སློབ་དཔོན་ཐོས་བརྩོན་འགྲུས་མཛད་པ་རྫོགས་སོ། ལ་དེ་བདག་ཉིད་རིན་ཆེན་རྒྱན་གྱིས་སྤྲས་ཤིང་ཞིང་བཅུས་སུ་བརྒྱན་པའི་ས་གཞི། རིན་ཆེན་ལས་གྲུབ་གྲུ་བཞི་སྒོ་བཞི་པ། པདྨ་ཉིད་ལས་བརྒྱན་པའི་མཎྜལ། སྒོ་བཞི་བརྩེགས་པའི་དུས་ཀྱི་རྡོ་རྗེ་རྣམས། རྣམ་གྲོལ་ལམ་ལ་འགོད་མཛད་འགྲོ་བའི། ཐར་པ་མཆོག་དང་གནས་བརྟན་ཆེན་པོ་རྣམས། འཁོར་དང་བཅས་པ་གནས་འདིར་གཤེགས་སུ། ཕྱོགས་བཅུའི་རྒྱལ་བ་སྲས་བཅས་ཐམས་ཅད་དང་། ཤེས་རབ་མེད་པར་ཉོན་མོངས་མཚོ་ཡི། རྣམ་གྲོལ་བསོད་ནམས་ཤིན་ཏུ་དགའ་བདེ་ལས། ཕྱོགས་བཅུའི་ཡོན་ཏན་དགེ་འདུན་བཞུགས་སོ། ཡང་ཕྱོགས་མཆོད་པའི་གནས་སུ་སྤྱན་འདྲེན་གྱིས། འགྲོ་བའི་དོན་ཕྱིར་ཆོས་ཀྱི་གཤེགས་སོ། འགྲོ་བའི་མགོན་པོ་ཤཱཀྱ་སེང་གེ་ཡིས། སངས་རྒྱས་བསྟན་པ་གང་གི་ཕྱག་ཏུ། གསུང་རབ་རིན་ཆེན་ཁྲོམ་གྱི་ཁ་ཕྱེ་བའི། དགྲ་བཅོམ་གནས་བརྟན་ཆེན་པོ་བཞུགས་སོ། དམ་ཆོས་སྤེལ་བའི་སླད་དུ་སྤྱན་འདྲེན་ན། འགྲོ་བའི་དོན་ཕྱིར་ཆོས་ཀྱི་གཤེགས་སོ། ཐུབ་པའི་བཀའ་ཀུན་བདེན་པའི་རྒྱལ་སྲིད་འཛིན། ཡན་ལག་འབྱུང་དང་མ་འཕགས་རྣམས་ལ། ལུས་ལྡན་རྡོ་རྗེ་སློབ་དཔོན་བཟང་པོ་དང་། སྲིད་པའི་སྨ་ར་བ་ས་ཟེར་ཅན། འཕགས་པ་བ་ཀུ་ལ་དང་སྒྲ་གཅན་འཛིན། ལམ་ཕྲན་བ་ར་ད་ཛ་ས་ཡ། དམ་ལྡན་ལུས་ལྡན་བེ་ཅོན་བེ་ཅོན་པ། འགྲོ་བའི་དོན་ཕྱིར་ཆོས་ཀྱི་གཤེགས་སོ། འཕགས་པ་ཡེ་ཤེས་ཕུན་ཚོགས་སངས་རྒྱས་ཀྱང་། གདུལ་བྱའི་དབང་གིས་ཉན་ཐོས་གཟུགས་ཅན། ཁྱད་པར་ཅན་གྱི་ཕྲིན་ལས་ཆོས་སྐྱོང་བའི། གནས་བརྟན་16་སྡེ་ཆེན་འདི་ལ། བདེ་གཤེགས་བཀའ་ལུང་རྫོགས་མཛད་ཉི་མ་མཆོག་རབ་གནས་མདོ་ནས་འཁོར་བའི་ནགས་ཚལ་དུ། ཞི་བདེ་བློ་གསལ་གནས་བརྟན་16་པོ། དམ་ཅན་རྡོ་རྗེ་དབང་གི་གནས་བརྟན། དེ་སྐད་སྐྱབས་སུ་བསྟེན་པའི་མཚན་ཉིད་པ། དཀོན་མཆོག་གསུམ་གྱི་ཞབས་འབྲིང་བྱས་སོ། བསོད་ནམས་ཡེ་ཤེས་སླད་དུ་སྤྱན་འདྲེན་ན། འགྲོ་བའི་དོན་ཕྱིར་ཆོས་ཀྱི་གཤེགས་སུ་གསོལ། མཚུངས་མེད་ཟླ་བའི་མིག་མངས་པ། གསེར་གྱི་མདོག་ཅན་མཛེས་པའི་སྐུ། ཞལ་གཅིག་ཕྱག་གཉིས་སྐྱིལ་ཀྲུང་བཞུགས། ས་གནོན་མཉམ་བཞག་ཞལ་ཕྱག་འཚལ། བསྟན་པ་རྒྱས་པར་བྱིན་གྱིས་རློབས། གངས་རི་ཆེན་པོ་ཏི་སེ་དང་། འཕགས་པ་གནས་བརྟན་ཡན་ལག་བཞི། དགྲ་བཅོམ་3300། གོས་དམར་རྔ་ཡབ་འཛིན་ཕྱག་འཚལ། བསྟན་པ་རྒྱས་པར་བྱིན་གྱིས་རློབས། དྲང་སྲོང་རི་ཡི་ཤིང་ནགས་ན། འཕགས་པ་གནས་བརྟན་མ་ཕམ་པ། དགྲ་བཅོམ་བརྒྱ་ཕྲག་གཅིག་གིས། ཕྱག་གཡས་མཉམ་བཞག་ཞལ་ཕྱག་འཚལ། བསྟན་པ་རྒྱས་པར་བྱིན་གྱིས་རློབས། ལོ་མ་ལྡུམ་པའི་རི་བོ་ན། འཕགས་པ་གནས་བརྟན་མ་ན། འདི་ཚོ་རྔ་ཡབ་འཛིན་ཕྱག་འཚལ། བསྟན་པ་རྒྱས་པར་བྱིན་གྱིས་རློབས། འཛམ་བུ་གླིང་གི་ཟངས་གླིང་ན། འཕགས་པ་གནས་བརྟན་བདུན་ཏེ། དགྲ་བཅོམ་སྟོང་དང་ཕྱེད་ཀྱིས་བསྐོར། གསེར་གྱི་རྣ་སྐོར་འཛིན་ཕྱག་འཚལ། བསྟན་པ་རྒྱས་པར་བྱིན་གྱིས་རློབས། སིང་ག་ལ་ཡི་གླིང་ན་ནི། གནས་བརྟན་རྡོ་རྗེ་མ་ཡི་བུ། དགྲ་བཅོམ་སྟོང་ཕྲག་གཅིག་གིས་བསྐོར། འདི་ཚོ་རྔ་ཡབ་འཛིན་ཕྱག་འཚལ། བསྟན་པ་རྒྱས་པར་བྱིན་གྱིས་རློབས། ཆུ་བོ་ཡ་མུ་ན་གླིང་ན། འཕགས་པ་གནས་བརྟན་བཟང་པོ། དགྲ་བཅོམ་སྟོང་དང་བརྒྱད་ཀྱིས་བསྐོར། ཆོས་འཆད་མཉམ་བཞག་ཞལ་ཕྱག་འཚལ། བསྟན་པ་རྒྱས་པར་བྱིན་གྱིས་རློབས། གནས་ཆུ་དྭངས་པ་ཁ་བྱེ་ན། འཕགས་པ་གནས་བརྟན་སྲིད་པའི་དབང། དགྲ་བཅོམ་ཆེན་པོ་ལྔ་བརྒྱས་བསྐོར། རིན་ཆེན་ཞགས་པ་འཛིན་ཕྱག་འཚལ། བསྟན་པ་རྒྱས་པར་བྱིན་གྱིས་རློབས། ནུབ་ཀྱི་བ་ལང་སྤྱོད་ན་ནི། བྷ་ར་དྭ་ཛ་ཟེར་ཞེས་བྱ། དགྲ་བཅོམ་ཆེན་པོ་བདུན་གྱིས་བསྐོར། ཕྱག་གཉིས་མཉམ་བཞག་ཞལ་ཕྱག་འཚལ། བསྟན་པ་རྒྱས་པར་བྱིན་གྱིས་རློབས། བྱང་གི་སྒྲ་མི་སྙན་ན་ནི། འཕགས་པ་གནས་བརྟན་མ་ཀུ་ལ། དགྲ་བཅོམ་ཆེན་པོ་དགུ་ཡིས། ཕྱག་གཡས་ནེའུ་ལེ་འཛིན་ཕྱག་འཚལ། བསྟན་པ་རྒྱས་པར་བྱིན་གྱིས་རློབས། ཀྲི་ཡང་ཀུ་ཡི་གླིང་ན་ནི། འཕགས་པ་གནས་བརྟན་སྒྲ་གཅན་འཛིན། དགྲ་བཅོམ་སྟོང་དང་གཅིག་གིས་བསྐོར། རིན་ཆེན་པྲོག་ཞུ་འཛིན་ཕྱག་འཚལ། བསྟན་པ་རྒྱས་པར་བྱིན་གྱིས་རློབས། བྱ་རྒོད་ཕུང་པོའི་རི་བོ་ན། འཕགས་པ་གནས་བརྟན་ལམ་ཕྲན་འཛིན། དགྲ་བཅོམ་སྟོང་དང་དྲུག་གིས་བསྐོར། ཕྱག་གཉིས་མཉམ་བཞག་ཞལ་ཕྱག་འཚལ། བསྟན་པ་རྒྱས་པར་བྱིན་གྱིས་རློབས། ཤར་གྱི་ལུས་འཕགས་གླིང་ན་ནི། བྷ་ར་དྭ་ཛ་ཟེར་ནི། དགྲ་བཅོམ་སྟོང་ཕྲག་གཅིག་གིས་བསྐོར། གླེགས་བམ་ལྷུང་བཟེད་འཛིན་ཕྱག་འཚལ། བསྟན་པ་རྒྱས་པར་བྱིན་གྱིས་རློབས། ལྷ་གནས་སུམ་ཅུ་རྩ་གསུམ་ན། འཕགས་པ་གནས་བརྟན་ལམ་བརྟན་ནི། དགྲ་བཅོམ་ཆེན་པོ་དགུ་གིས་བསྐོར། གླེགས་བམ་ཆོས་འཆད་ཞལ་ཕྱག་འཚལ། བསྟན་པ་རྒྱས་པར་བྱིན་གྱིས་རློབས། ཀླུ་ཡི་རྒྱལ་པོ་སྔོ་དབྱངས་ལ། འཕགས་པ་གནས་བརྟན་ཀླུ་ཡི་སྡེ། དགྲ་བཅོམ་སྟོང་དང་ཉིས་བརྒྱས་བསྐོར། བུམ་པ་ཁ་ཟས་འཛིན་ཕྱག་འཚལ། བསྟན་པ་རྒྱས་པར་བྱིན་གྱིས་རློབས། ཀླུ་ཡི་རྒྱལ་པོ་བེ་ཧུ་ལ། འཕགས་པ་གནས་བརྟན་བེ། དགྲ་བཅོམ་སྟོང་དང་བཞི་བརྒྱས་བསྐོར། ཕྱག་གཉིས་གླེགས་བམ་འཛིན་ཕྱག་འཚལ། བསྟན་པ་རྒྱས་པར་བྱིན་གྱིས་རློབས། རི་ཡི་རྒྱལ་པོ་གངས་ཅན་ལ། འཕགས་པ་གནས་བརྟན་མི་ཕྱེད་པ། དགྲ་བཅོམ་སྟོང་ཕྲག་གཅིག་གིས་བསྐོར། བྱམས་ཆེན་མཆོད་རྟེན་ཞལ་ཕྱག་འཚལ། བསྟན་པ་རྒྱས་པར་བྱིན་གྱིས་རློབས། འཕགས་པའི་དགེ་རྒན་དྷརྨ་དང་། རབ་པའི་མཐུ་ཆེན་གླེགས་བམ་བསྐུར། སྣང་བ་མཐའ་ཡས་མདུན་ན་བཞུགས། རྔ་ཡབ་བུམ་པ་འཛིན་ཕྱག་འཚལ། བསྟན་པ་རྒྱས་པར་བྱིན་གྱིས་རློབས། རྩོད་པའི་གོ་སྐབས་མཐུ་ཐོབ་ཅིང་། སངས་རྒྱས་བསྟན་པ་ལེགས་སྐྱོང་བའི། ཤར་ལྷོ་ནུབ་བྱང་ཕྱོགས་བཞི་ཡི། རྒྱལ་མཚན་བཞི་ལ་ཕྱག་འཚལ་ལོ། བསྟན་པ་རྒྱས་པར་བྱིན་གྱིས་རློབས། སངས་རྒྱས་གྲུབ་པ་དགྲ་བཅོམ་འཕགས་པའི་གཟུགས། འགྲོ་བའི་དོན་དུ་བསྟན་པ་ཡི། དཀོན་མཆོག་གསུམ་དངོས་གནས་བརྟན་16་གི། བསྟན་པ་ཡུན་རིང་བརྟན་པར་བྱིན་གྱིས་རློབས། ཐུགས་རྗེ་དང་ནི་གནས་བརྟན་16་གི། འཁོར་གསུམ་སྲིད་མཚོ་ལས་བརྒལ་ཉོན་མོངས་མེད། 16400འི་ཚོགས་རྣམས་ཀྱིས། བསྟན་པ་ཡུན་རིང་བརྟན་པར་བྱིན་གྱིས་རློབས། བསོད་ནམས་རྒྱ་མཚོ་ཡོངས་སུ་རྫོགས་བྱེད་ཅིང་། ཡེ་ཤེས་རྒྱ་མཚོ་རྣམ་པར་དག། ཡོན་ཏན་རྒྱ་མཚོ་མ་ལུས་ཀུན་རྫོགས་ནས། འཇིག་རྟེན་ཀུན་ལས་ཁྱད་པར་འཕགས། དུས་གསུམ་རྒྱལ་བ་རྒྱལ་སྲས་ཐུགས་རྗེ་ཡིས། བསྟན་པ་སྐྱོང་ཞིང་འགྲོ་བའི་དོན་མཛད་པ། གནས་བརྟན་ཆེན་པོ་རྣམས་བཀྲ་ཤིས་ཤོག། ཁ་སང་སངས་རྒྱས་སྟོན་པ་ར་ས་ཤཱཀྱའི་བསྟན་ལ་སངས་རྒྱས་མཆོག་གི། ཡོངས་སུ་ལྷན་ཅིག་ཉི་མ་ལྟ་བུར། ཤཱཀྱ་ཤྲཱི་དེ་ཤཱཀྱའི་ཞབས་ལ། ཉི་མ་གུང་ལས་ཕྱིན་པ་ཁ་སང་། ཁྲི་བརྟན་གྲོང་ཁྱེར་སུམ་བརྩེགས་གཉིས་པ། འདོད་པའི་ཆེན་པོའི་བདེ་འགྲོའི་གྲགས་འཛིན། གྲུབ་པའི་གུ་རུའི་བསྟན་ལ་གསོལ་བ། ཆོས་གྲགས་ལུང་བསྟན་རིག་པའི་གནས་མཐར། ཞིང་སྐྱོང་ཚར་གཅོད་དམ་རྒྱལ་མཆོད་པའི། དུས་གསུམ་ལྷུན་རྩེ་མདོ་སྡེ་ཁ་སང་། ངེས་འབྱུང་སྒོམ་པའི་གྲོགས་ལ་གསོལ་བ། ཤཱཀྱའི་ཆོས་ཀྱི་རྣམ་དཔྱོད་གསལ་བར། འདོད་ནས་ཕན་ཐོགས་ཅི་ཡང་ལྷག་མེད། རྐྱེན་ངན་བར་ཆད་ལམ་གྱི་ཐོག་དང་། རྒྱལ་བའི་དབང་པོའི་རྗེ་ལ་གསོལ་བ། ལྷུན་གྲུབ་མང་ལྡན་གསུང་རབ་ཀུན་ལ། ཤ་ཁྲག་དུ་མར་འདྲེས་མར་ བར་གྲོགས་ལ་གསོལ་བ། གསུམ་བཞི་སྨོན་ལམ་ཤིས་བརྗོད་འཕེན་པ་སོགས། དོན་དུ་མཚན་དཔེའི་དབུས་སུ་ཉེ་བར། ཞལ་གཅིག་མ་དང་གསོལ་སྐྱོང་བརྟུལ་ཞུགས་ཕྱག་གཡས་ཕ་རོལ་ཕྱིན་ལ་གསོལ་བ། ལུས་ཀྱི་བྱ་བ་ངག་གི་གཞུང་བསྲང་ཞིང་། ཡིད་ཀྱི་དྲི་བ་སྐུ་ཡི་ལན་འདེབས། དུས་བཞིའི་ནུས་པས་འཛམ་བུའི་གླིང་ཀུན་ཡོངས་གྲགས་དཔལ་ཆེན་འདུད་ལ་གསོལ་བ། ནཱ་ལེནྡྲ་སོགས་མཁན་པོའི་བྱ་བ། དགེ་འདུན་སྟོང་ཕྲག་དུ་མར་ཆོས་གསུངས། ཕྱོགས་བཞིའི་མུན་སྡེ་ནུབ་པར་གསལ་བྱེད། བསྟན་པ་སྐྱོང་བའི་སྲས་ལ་གསོལ་བ། བྱམས་པར་ཆོས་སྲིད་ཏིང་འཛིན་རྒྱ་མཚོའི། རྗེ་བཙུན་སྒྲོལ་མས་རྟག་ཏུ་ལུང་བསྟན། དུས་འཁོར་ལྷ་དགུའི་དོན་ཡོད་ཞགས་པ། ཨ་ལས་བྱིན་གྱིས་བརླབས་ལ་གསོལ་བ། སངས་རྒྱས་ཀུན་གྱི་བདེ་ཆེན་ཆོས་སྐུ། སྣང་གྲགས་ཀུན་ལས་བཟང་པོའི་ཆོས་གྲགས། བསོད་ནམས་མངོན་ཤེས་ངོ་མཚར་ཆོ་འཕྲུལ། ཨ་ལས་བསྙེན་བཀུར་འབུལ་ལ་གསོལ་བ། དགྲ་བཅོམ་གྲུབ་ཐོབ་ཡེ་ཤེས་མཁའ་འགྲོ། མ་བྱོན་སངས་རྒྱས་གསུམ་པར་ཞལ་བཞེས། ཅུང་ཟད་ཡོན་ཕུལ་ཕྲན་བུ་ཚད་མེད་པ། རྡོ་རྗེ་དྲག་པོའི་སྐྱབས་ལ་གསོལ་བ། ཡི་དམ་ལུང་དང་གསོལ་བ་བཏབ་པས། དཔལ་ཆེན་སྐུ་ཡི་སྐུ་ཆེན་པོ་འདུད། བྱམས་ཆེན་རབ་ཏུ་གནས་སོགས་འགྲོ་ལུས། རྡོ་རྗེ་ཡོངས་སུ་གང་ལ་གསོལ་བ། ས་སྤྱོད་ཇོ་དང་ཞང་ལོ་ལ་སོགས། བོད་ཡུལ་ཙམ་ན་དགེ་བའི་བཤེས་གཉེན། རྗེས་སུ་བཟུང་ནས་ལུས་ལ་གསང་སྔགས། ཆོས་སྐུ་གང་ཕྱིར་སྐུ་ལ་གསོལ་བ། ཁྱད་པར་ཆོས་འདུལ་བཤད་སྒྲུབ་མཐོ་རིས། དཔག་ཚད་རྣམ་གཉིས་མང་སྤྲོས་མཚོ་རྒྱལ། ཐུབ་བསྟན་ཇི་སྲིད་དུ་ལུས་ཡོངས་ཀྱི། སྐྱོན་མེད་ཆེན་པོར་འོང་ལ་གསོལ་བ། གངས་ཅན་ལྗོངས་སུ་ལོ་བཅུར་དབྱར་གནས། བཀའ་བསྟན་དུ་མ་ཆོས་མེད་མདོ་ལ། སླར་ཡང་དགའ་བྱེད་ཡུལ་ཅན་འགྲོ་དོན། མཛད་པ་རླབས་ཆེན་གྲུབ་ལ་གསོལ་བ། གུ་གུལ་ཞལ་ཟས་དགའ་ལྡན་རྣམ་འདུལ་ཞིང་། བྱ་རུང་མེ་ཏོག་འཇམ་པའི་ ཉིད་ཅན། དམ་ཆོས་འཛིན་སྤེལ་སྐྱོང་བའི་རྣམ་འཕྲུལ། ཕྱོགས་བཅུའི་ཞིང་ཁམས་རྒྱས་པར་འགེངས་བྱེད། དྲི་ཟ་ཐམས་ཅད་འདུལ་བའི་སྡེ་སྣོད་ཀྱི། བཤད་སྒྲུབ་ཕྲིན་ལས་ས་སྟེང་ཀུན་ཏུ། གྲགས་སྡེ་ཉི་མ་ནམ་ཡང་མི་ནུབ་པ། ལྷར་བཅས་འཇིག་རྟེན་དག་ཏུ་སྣང་བྱེད་གྱུར་ཅིག། ན་མོ་གུ་རུ། དོན་དམ་དབྱིངས་ལ་ཁྲོ་བོ་བསྙེམས་པ། དམ་པའི་ཚུལ་ལས་མཆོག་ཏུ་ཀུན་ཏུ་རྒྱ། ཆོས་རྣམས་ཀུན་གྱི་གདོད་མའི་གནས་ལུགས། སངས་རྒྱས་བླ་མ་ཆོས་སྐུར་སྐྱབས་སུ་མཆི། ནམ་མཁའི་མཐའ་གཏུགས་སེམས་ཅན་ཀུན། འཁྲུལ་པའི་སྣང་བ་ཙམ་དེ་རང་སངས་ནས། ཡེ་ཤེས་རོ་མཉམ་གཅིག་ལ་ཕེབས་པའི། བླ་མ་སངས་རྒྱས་རྗེས་དྲན་བསྐུལ་བར་བྱ། འདི་ལྟར་སངས་རྒྱས་བཅོམ་ལྡན་འདས། དེ་ནི་དེ་བཞིན་གཤེགས་པ་དགྲ་བཅོམ་པ། ཡང་དག་པར་རྫོགས་པའི་སངས་རྒྱས། ལེགས་པ་དང་ཞབས་སུ་ལྡན་པ། བདེ་བར་གཤེགས་པ་འཇིག་རྟེན་མཁྱེན་པ། སྐྱེ་དགུ་འདུལ་བའི་ཁ་ལོ་སྒྱུར་བ། བླ་ན་མེད་པ་ལྷ་དང་མི་རྣམས་ཀྱི། སངས་རྒྱས་བཅོམ་ལྡན་འདས་དེ་ཉིད་དོ། རྒྱ་མཚོའི་འདྲེན་པ་ཤཱཀྱ་ཐུབ་པ་དེ། དེ་བཞིན་བཅོམ་ཞིང་བཀག་པ་གྲུབ་པ། གནས་ལུགས་ཇི་བཞིན་གཟིགས་པ་མ་ནོར་བ། ཉོན་མོངས་བག་ཆགས་བཅས་པ་མ་ལུས། ཉིད་མཁྱེན་ཀུན་བཟང་ཤེས་བྱ་ཐམས་ཅད་ལ། མཁྱེན་བརྩེ་རབ་རྒྱས་དུས་གསུམ་མ་ལུས། རྫུ་འཕྲུལ་གྲུབ་པ་ནམ་མཁའི་མཐའ་གཏུགས་ཀྱི། རྒྱུ་སྦྱོར་སྤྲུལ་པའི་འབྲས་བུ་བླ་མེད། ལས་ཉོན་སྡུག་བསྔལ་འཁོར་བ་མཐའ་དག་གི། སྐྱེ་འགྲོ་སེམས་ཅན་མ་ལུས་ཐམས་ཅད། ཐར་ལམ་སྟོན་པའི་ཕྲིན་ལས་ཀྱིས། དེ་ལྟར་སངས་རྒྱས་ཀུན་གྱི་ཆོས་ཀྱི་སྐུ། རྟག་ཅིང་མི་འགྱུར་ཡུན་བརྟན་ཀུན་ཏུ། གདོད་ནས་ཉེས་པ་ཀུན་ལས་གྲོལ་གྲོལ་བ། འཁོར་འདས་ཀུན་ལ་རྟག་ཏུ་མཁྱེན་པ། སྤྲོས་པའི་མཐའ་རྣམས་ཀུན་གྱིས་རྟག་ཏུ་ཡིན། བདག་ལ་རྒྱལ་བའི་ཆོས་སྐུ་འདི་ཉིད། མིག་ཏུ་གར་ཡོད་མིག་ཏུ་ཅི་ཡོད། གཟུགས་སྐུ་གཉིས་ཀྱང་མཐའ་དང་བྲལ་བ་ཡིན། རང་གི་སྙིང་གར་མཚན་དཔེ་ཐམས་ཅད་ཡོངས་སུ་རྫོགས་པའི་སངས་རྒྱས་བཅོམ་ལྡན་འདས་བཞུགས་པར་གྱུར། འདི་ཉིད་རྩ་བའི་བླ་མ་དམ་པ་ཡིན། དཔལ་ལྡན་བླ་མ་སངས་རྒྱས་བཅོམ་ལྡན་འདས། ཆོས་སྐུ་ཉག་གཅིག་ནམ་མཁའི་མཐའ་དང་མཉམ། གསོལ་བ་འདེབས་སོ་བདག་ལ་བྱིན་གྱིས་རློབས། ཆོས་ཀུན་རང་བཞིན་གདོད་མའི་ཡེ་ཤེས་ནི། དཔལ་ལྡན་བླ་མའི་ཐུགས་རྗེ་ཆོས་ཀྱི། སངས་རྒྱས་ཀུན་དང་རོ་མཉམ་གཉིས་སུ་མེད། བླ་མ་ཆོས་ཀྱི་སྐུ་ལ་གསོལ་བ། རྣམ་རྟོག་མི་ཚུལ་སྤྲོས་པ་མི་མངའ་ཡང་། གང་འདུལ་སྐུ་ཡི་སྣང་བ་མཐའ་ཡས། གཟུགས་སྐུའི་ཆོས་ཉིད་དམ་པའི་རྣམ་པར། རྡོ་རྗེ་འཛིན་དབང་ཁྱོད་ལ་གསོལ་བ། རྒྱལ་བ་རིགས་ལྔ་གདོད་ནས་ལྷུན་གྲུབ་སྟེ། གཞན་སྣང་ཕུང་ལྔའི་ཚུལ་གྱིས་འགྲོ་དོན། ཕུང་པོའི་རྣམ་པས་འདུལ་བའི་འགྲོ་ཀུན་སྒྲོལ། ཕུང་པོའི་ཞིང་མཆོག་ཁྱོད་ལ་གསོལ་བ། ཆོས་ཉིད་གདོད་མའི་དེ་བཞིན་གཤེགས་པ་ལ། སེམས་དཔའ་ཡབ་ཡུམ་དཔའ་བོ་མཁའ་འགྲོ། འབྱུང་བཞིའི་དབང་པོ་སོགས་ཀྱིས་འདུད་པ་ལ། དེ་དེ་རྣམ་པར་སྟོན་ལ་གསོལ་བ། ཀུན་གྱི་རང་བཞིན་ཡེ་ཤེས་སྤྲོས་བྲལ་ལས། ཆོས་སྐུ་མཁའ་ཁྱབ་ཞེས་བྱ་ཞིང་། དེ་ཉིད་དྲིན་ཅན་ཆོས་རྗེ་ཁྱོད་ཀྱིས་འདུད། རྡོ་རྗེ་འཛིན་དབང་ཁྱོད་ལ་གསོལ་བ། དོན་དམ་སྲིད་གསུམ་གདོད་ནས་རང་ཤར་ཏེ། གདུལ་བྱའི་རྣམ་པར་སྲིད་གསུམ་ཀུན་ཏུ། གདོད་མའི་མ་ཡིན་རྟག་ཏུ་ཕན་བདེར་གཟིགས། ཕྲིན་ལས་ལྷུན་གྲུབ་ཁྱོད་ལ་གསོལ་བ། བརྟན་གཡོ་ཀུན་གྱི་རང་བཞིན་བླ་མ་ཁྱོད། ཕྱོགས་བཅུ་དུས་གསུམ་སངས་རྒྱས་ཀུན། འགྲོ་བ་ཀུན་གྱི་སྙིང་པོར་བཞུགས་པ་འདི། བདག་གིས་མངོན་སུམ་རྟོགས་པར་བྱིན་གྱིས་རློབས། སེམས་ཅན་ཐམས་ཅད་རྟག་པར་བླ་མ་ལ་སྐྱབས་སུ་མཆིའོ། སངས་རྒྱས་ལ་སྐྱབས་སུ་མཆིའོ། ཆོས་ལ་སྐྱབས་སུ་མཆིའོ། དགེ་འདུན་ལ་སྐྱབས་སུ་མཆིའོ། བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་ཤཱཀྱ་ཐུབ་པ་ལ་ཕྱག་འཚལ་ལོ། རྡོ་རྗེ་སྙིང་པོ་རབ་ཏུ་འཇོམས་པ་ལ་ཕྱག་འཚལ་ལོ། རིན་ཆེན་འོད་འཕྲོ་ལ་ཕྱག་འཚལ་ལོ། ཀླུ་དབང་གི་རྒྱལ་པོ་ལ་ཕྱག་འཚལ་ལོ། དཔའ་བོའི་སྡེ་ལ་ཕྱག་འཚལ་ལོ། དཔའ་རྒྱལ་ལ་ཕྱག་འཚལ་ལོ། རིན་ཆེན་མེ་ལ་ཕྱག་འཚལ་ལོ། རིན་ཆེན་ཟླ་འོད་ལ་ཕྱག་འཚལ་ལོ། མཐོང་བ་དོན་ཡོད་ལ་ཕྱག་འཚལ་ལོ། རིན་ཆེན་ཟླ་བ་ལ་ཕྱག་འཚལ་ལོ། དྲི་མ་མེད་པ་ལ་ཕྱག་འཚལ་ལོ། དཔལ་ཆེན་ལ་ཕྱག་འཚལ་ལོ། ཚངས་པ་ལ་ཕྱག་འཚལ་ལོ། ཚངས་པས་བྱིན་ལ་ཕྱག་འཚལ་ལོ། ཆོས་ལྷ་ལ་ཕྱག་འཚལ་ལོ། ཆོས་ལྷའི་ལྷ་ལ་ཕྱག་འཚལ་ལོ། དཔག་བསམ་ལ་ཕྱག་འཚལ་ལོ། ཙན་དན་པ་ལ་ཕྱག་འཚལ་ལོ། གཟི་བརྗིད་མཐའ་ཡས་ལ་ཕྱག་འཚལ་ལོ། འོད་དཔག་ལ་ཕྱག་འཚལ་ལོ། མྱ་ངན་མེད་པའི་བ་ལ་ཕྱག་འཚལ་ལོ། སེམས་དཔའི་དཀྱིལ་འཁོར་ལ་ཕྱག་འཚལ་ལོ། མེ་ཏོག་པ་ལ་ཕྱག་འཚལ་ལོ། དེ་བཞིན་གཤེགས་པ་ཚངས་པའི་འོད་ཟེར་རྣམ་པར་རོལ་པ་མངོན་པར་མཁྱེན་པ་ལ། དེ་བཞིན་གཤེགས་པ་པདྨའི་འོད་ཟེར་རྣམ་པར་རོལ་པ་མངོན་པར་མཁྱེན་པ་ལ་ཕྱག་འཚལ་ལོ། ནོར་བུ་ལ་ཕྱག་འཚལ་ལོ། དྲི་མེད་པ་ལ་ཕྱག་འཚལ་ལོ། སེམས་དཔའ་ཤིན་ཏུ་ཡོངས་གྲགས་ལ་ཕྱག་འཚལ་ལོ། དབང་པོ་ཀུན་གྱི་རྒྱལ་མཚན་གྱི་རྒྱལ་པོ་ལ་ཕྱག་འཚལ་ལོ། ཤིན་ཏུ་རྣམ་པར་གནོན་པའི་བ་ལ་ཕྱག་འཚལ་ལོ། ཡུལ་ལས་ཤིན་ཏུ་རྣམ་པར་རྒྱལ་བ་ལ་ཕྱག་འཚལ་ལོ། རྣམ་པར་སྨིན་པ་ཞི་བའི་བ་ལ་ཕྱག་འཚལ་ལོ། ཀུན་ནས་སྣང་བ་ཀུན་པའི་བ་ལ་ཕྱག་འཚལ་ལོ། རིན་ཆེན་པདྨ་རྣམ་པར་གནས་པ་ལ་ཕྱག་འཚལ་ལོ། བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་རིན་པོ་ཆེ་ཡི་པདྨ་ལ་རབ་ཏུ་བཞུགས་པ་ཐུབ་དབང་གི་དཀྱིལ་འཁོར་ལ་ཕྱག་འཚལ་ལོ། དེ་དག་ལ་སོགས་པ་ཕྱོགས་བཅུའི་འཇིག་རྟེན་གྱི་ཁམས་ཐམས་ཅད་ན་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་བཅོམ་ལྡན་འདས་གང་ཆོས་ཀྱི་དབྱིངས་ཆོས་སྟོན་སོ་ཞིང་གཤེགས་པའི་སངས་རྒྱས་བཅོམ་ལྡན་འདས་དེ་དག་ཐམས་ཅད་བདག་ལ་དགོངས་སུ་གསོལ། བདག་གིས་དགེ་བ་འདི་དག་བགྱི་བ་དང་པོ་དང་ཐ་མ་མ་མཆིས་པ། འཁོར་བ་ན་འཁོར་བའི་གནས་ཐམས་ཅད་དུ་སྡིག་པའི་ལས་བགྱིས་པ་དང་བགྱིད་དུ་སྩལ་བ་དང་བགྱིས་པ་ལ་རྗེས་སུ་ཡི་རང་ངམ། མཆོད་རྟེན་གྱི་དཀོར་རམ། དགེ་འདུན་གྱི་དཀོར་རམ། ཚོགས་ཞིང་དགེ་འདུན་གྱི་དཀོར་འཕྲོག་པ་དང་འཕྲོག་ཏུ་སྩལ་བ་དང་འཕྲོག་པ་ལ་རྗེས་སུ་ཡི་རང་ངམ། མཚམས་མ་མཆིས་པ་ལྔ་ཡི་ལས་བགྱིས་པ་དང་བགྱིད་དུ་སྩལ་བ་དང་བགྱིས་པ་ལ་རྗེས་སུ་ཡི་རང་ངམ། མི་དགེ་བ་བཅུའི་ལས་ཀྱི་ལམ་ཡང་དག་པར་བླངས་པ་ལ་ཞུགས་པ་དང་འཇུག་ཏུ་སྩལ་བ་དང་འཇུག་པ་ལ་རྗེས་སུ་ཡི་རང་ངམ། ལས་ཀྱི་སྒྲིབ་པ་གང་བགྱིས་དྲིན་ལྡན་བདག་སེམས་ཅན་དམྱལ་བར་སྐྱེའམ། མཐོ་རིས་ཀྱི་གནས་སུ་སྐྱེའམ། ཡི་དྭགས་ཀྱི་ཡུལ་དུ་སྐྱེའམ། ཡུལ་མཐའ་འཁོབ་ཏུ་སྐྱེའམ། ཀླ་ཀློར་སྐྱེའམ། ལྷ་ཆེ་རིམ་པ་རྣམས་སུ་སྐྱེའམ། དབང་པོ་མ་ཚང་བར་སྐྱེའམ། ལྟ་བ་ལོག་པར་འཛིན་པར་འགྱུར་རམ། སངས་རྒྱས་འབྱུང་བ་ལ་མཉེས་པར་མི་བགྱིད་པར་བགྱི་བའི་ལས་ཀྱི་སྒྲིབ་པ་གང་ལགས་པ་དེ་དག་ཐམས་ཅད་སངས་རྒྱས་བཅོམ་ལྡན་འདས་ཡེ་ཤེས་སུ་གྱུར་པ། སྤྱན་དུ་གྱུར་པ། དཔང་དུ་གྱུར་པ། ཚད་མར་གྱུར་པ། མཁྱེན་པ། གཟིགས་པ། བདག་ཡིད་ཀྱིས་མངོན་དུ་ཕྱག་སོ། མི་ཤེས་པ། སླན་ཆད་ཀྱང་ཕྱོགས་བཅུར་བསྡམ་པར་བགྱི་ལགས་སོ། སངས་རྒྱས་བཅོམ་ལྡན་འདས་དེ་དག་ཐམས་ཅད་བདག་ལ་དགོངས་སུ་གསོལ། བདག་གིས་དགེ་བ་འདི་དག་བགྱི་བ་དང་པོ་དང་ཐ་མ་མ་མཆིས་པ་ནས། འཁོར་བ་ན་འཁོར་བའི་སྐྱེ་བ་གཞན་དག་ཏུ་བྱིས་པ་དག་ན་མཐོ་རིས་ཀྱི་གནས་སུ་སྐྱེ་བ་ལ་སྲིད་ཁ་མོ་ཆེ་ཙམ་ཚུལ་དགེ་བའི་རྩ་བ། བདག་གིས་ཚུལ་ཁྲིམས་བསྲུང་བའི་དགེ་བའི་རྩ་བ་གང་ལགས་པ་དང་། བདག་གིས་ཚངས་པར་སྤྱོད་པ་ལ་གནས་པའི་དགེ་བའི་རྩ་བ་གང་ལགས་པ་དང་། བདག་གིས་སེམས་ཅན་ཡོངས་སུ་སྨིན་པར་བགྱིས་པའི་དགེ་བའི་རྩ་བ་གང་ལགས་པ་དང་། བདག་གིས་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པའི་དགེ་བའི་རྩ་བ་གང་ལགས་པ་དང་། བདག་གིས་བླ་ན་མེད་པའི་ཡེ་ཤེས་ཀྱི་དགེ་བའི་རྩ་བ་གང་ལགས་པ་དེ་དག་ཐམས་ཅད་ཆོས་ཅན་འདུ་ཤེས་འདུ་བྱེད་འདུ་བྱེད་བླ་ན་མ་མཆིས་པ་དང་། གོང་ན་མ་མཆིས་པ་དང་། གོང་མའི་ཡང་གོང་མ། བླ་མའི་ཡང་བླ་མར་ཡོངས་སུ་བསྔོ་བའི་བླ་ན་མེད་པ་ཡང་དག་པར་རྫོགས་པའི་བྱང་ཆུབ་ཏུ་ཡོངས་སུ་བསྔོ་བར་བགྱིའོ། ཇི་ལྟར་འདས་པའི་སངས་རྒྱས་བཅོམ་ལྡན་འདས་རྣམས་ཀྱིས་ཡོངས་སུ་བསྔོས་པ་དང་། ཇི་ལྟར་མ་བྱོན་པའི་སངས་རྒྱས་བཅོམ་ལྡན་འདས་རྣམས་ཀྱིས་ཡོངས་སུ་བསྔོ་བར་བགྱིའོ། ཇི་ལྟར་ད་ལྟར་བྱོན་པའི་སངས་རྒྱས་བཅོམ་ལྡན་འདས་རྣམས་ཀྱིས་ཡོངས་སུ་བསྔོ་བར། དེ་བཞིན་དུ་བདག་གིས་ཀྱང་ཡོངས་སུ་བསྔོ་བར་བགྱིའོ། སྡིག་པ་ཐམས་ཅད་ནི་སོ་སོར་བཤགས་སོ། བསོད་ནམས་ཐམས་ཅད་ལ་རྗེས་སུ་ཡི་རང་། སངས་རྒྱས་ཐམས་ཅད་ལ་བསྐུལ་ཞིང་གསོལ་བ་འདེབས་སོ། བདག་གིས་བླ་ན་མེད་པ་ཡེ་ཤེས་ཀྱི་མཆོག་དམ་པ་ཐོབ་པར་བགྱི་ཞིང་ལེགས་ཤིང་རྒྱས་པ། དེ་ལས་ལྔ་པ་དང་། ཐ་མ་ཞག་རེ་གཅིག་ལས་སྐྱབས་སུ་ཉེ་བར་མཆིའོ། ལུས་ཀྱི་ལས་ནི་རྣམ་པ་གསུམ། ངག་གི་རྣམ་པ་བཞི། གང་ཡང་ཡིད་ཀྱི་རྣམ་གསུམ་པོ། མི་དགེ་བཅུ་པོ་སོ་སོར་བཤགས། ཐོག་མ་མེད་ནས་ད་ལྟའི་བར། མི་དགེ་བཅུ་དག་བསགས་ལས་ངན། སེམས་ནི་ཉོན་མོངས་པ། སྡིག་པ་ཐམས་ཅད་བཤགས་པར་བགྱི། འདོད་ཆགས་ཞེ་སྡང་གཏི་མུག་དབང་གིས་ནི། ལུས་དང་ངག་དང་དེ་བཞིན་ཡིད་ཀྱིས་ཀྱང་། སྡིག་པ་བདག་གིས་བགྱིས་པ་ཇི་སྙེད་པ། དེ་དག་ཐམས་ཅད་བདག་གིས་སོ་སོར་བཤགས། མཚམས་མེད་ལྔ་པ་བདག་གིས་བགྱིས་པ་རྣམས། གང་གིས་མི་ཤེས་དབང་གིས་བྱས་པ་དང་། དེ་ཡི་ལྟུང་བ་བཤགས་པར་བགྱི། དེ་དག་མ་ལུས་ཡོངས་སུ་བྱང་བར་བགྱི། བདག་དང་སེམས་ཅན་ཀུན་གྱི་སྡིག་པའི་ལས། ཉེས་པར་བགྱིས་པ་མཐོལ་ཞིང་བཤགས་པར་བགྱི། སླན་ཆད་ནད་མེད་ལས་ཀྱི་སྒྲིབ་པ་དག་ཏུ་སེལ་ཞིང་ཤོག། ཕྱག་འཚལ་བ་དང་མཆོད་ཅིང་བཤགས་པ་དང་། རྗེས་སུ་ཡི་རང་བསྐུལ་ཞིང་གསོལ་བ་ཡི། དགེ་བ་ཅུང་ཟད་ཐམས་ཅད་རྫོགས་པའི་བྱང་ཆུབ་ཕྱིར་བསྔོའོ། བླ་མ་རྡོ་རྗེ་འཛིན་པ་ཆེན་པོ་ལ་སོགས་པ་ཕྱོགས་བཅུ་ན་བཞུགས་པའི་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་དང་དགེ་འདུན་བཙུན་པ་རྣམས་བདག་ལ་དགོངས་སུ་གསོལ། བདག་ནི་ཀརྨ་བློ་གྲོས་སྐུ་དང་ཞེས་བགྱི་བས། ཚེ་རབས་འཁོར་བ་ཐོག་མ་མ་མཆིས་པ་ནས་ད་ལྟ་ལ་ཐུག་གི་བར་དུ་ཉོན་མོངས་པ་འདོད་ཆགས་དང་ཞེ་སྡང་དང་གཏི་མུག་གི་དབང་གིས་ལུས་ངག་ཡིད་གསུམ་གྱི་སྒོ་ནས་སྡིག་པ་མི་དགེ་བ་བཅུ་བགྱིས་པ་དང་། མཚམས་མ་མཆིས་པ་ལྔ་བགྱིས་པ་དང་། དེ་དང་ཉེ་བ་ལྔ་བགྱིས་པ་དང་། སོ་སོར་ཐར་པའི་སྡོམ་པ་དང་འགལ་བ་དང་། བྱང་ཆུབ་སེམས་དཔའི་བསླབ་པ་དང་འགལ་བ་དང་། གསང་སྔགས་ཀྱི་དམ་ཚིག་དང་འགལ་བ་དང་། ཕ་དང་མ་ལ་མ་གུས་པ་དང་། མཁན་པོ་དང་སློབ་དཔོན་ལ་མ་གུས་པ་དང་། གྲོགས་ཚངས་པ་མཚུངས་པར་སྤྱོད་པ་རྣམས་ལ་མ་གུས་པ་དང་། དཀོན་མཆོག་གསུམ་ལ་གནོད་པའི་ལས་བགྱིས་པ་དང་། དམ་པའི་ཆོས་སྤང་བ་དང་། འཕགས་པའི་དགེ་འདུན་ལ་སྐུར་བ་དང་། སེམས་ཅན་ལ་གནོད་པའི་ལས་བགྱིས་པ་ལ་སོགས་པ་སྡིག་པ་མི་དགེ་བའི་ཚོགས་བདག་གིས་བགྱིས་པ་དང་བགྱིད་དུ་སྩལ་བ་དང་། གཞན་གྱིས་བགྱིས་པ་ལ་རྗེས་སུ་ཡི་རང་བ་ལ་སོགས་པ་མདོར་ན་མཐོ་རིས་དང་ཐར་པའི་གེགས་སུ་འཁོར་བ་དང་ངན་སོང་གི་རྒྱུར་གྱུར་པའི་ཉེས་ལྟུང་ཚོགས་ཅི་མཆིས་པ་ཐམས་ཅད་བླ་མ་རྡོ་རྗེ་འཛིན་པ་ཆེན་པོ་ལ་སོགས་པ་ཕྱོགས་བཅུ་ན་བཞུགས་པའི་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་ཀྱི་སྤྱན་སྔར་མཐོལ་ལོ་བཤགས་སོ། མི་འཆབ་བོ། མི་སྦེད་དོ། ཕྱིན་ཆད་ཀྱང་སྡོམ་པར་བགྱི་ལགས་སོ། མཐོལ་ཞིང་བཤགས་ན་བདག་བདེ་བ་ལ་ལེགས་པར་གནས་པར་འགྱུར་གྱི། མ་མཐོལ་མ་བཤགས་ན་ནི་མི་འགྱུར་རོ། ཀརྨ་དཀར་པོའི་མར་མེ་དང་། སྒྱུ་མའི་གཟུགས་པོ་ཆེ། མེ་ལོང་ལོ་ཏོག་དྲི་དང་བུམ། འདུས་བྱས་ཆོས་རྣམས་དེ་དག་དང་། ཆོས་རྣམས་རྡོ་རྗེའི་རྒྱུ་ལས་བྱུང་། དེ་སྐད་དེ་བཞིན་གཤེགས། རྒྱུ་ལ་དགོངས་པ་གང་ཡིན་པ། དགེ་སྦྱོང་ཆེན་པོ་དེ་སྐད་གསུངས། སྡིག་པ་ཅི་ཡང་མི་བྱ་ཞིང་། དགེ་བ་ཕུན་སུམ་ཚོགས་པ། དབང་གི་སེམས་ནི་ཡོངས་སུ་རྫོགས། འདི་ནི་སངས་རྒྱས་བསྟན་པ་ཡིན། ལུས་ཀྱི་སྡོམ་པ་ལེགས་པར་ནོད། ངག་གི་སྡོམ་པ་ལེགས་པར་ནོད། ཡིད་ཀྱི་སྡོམ་པ་ལེགས་པར་ནོད། ཐམས་ཅད་དུ་ནི་སྡོམ་པ་ལེགས། ཐམས་ཅད་སྲུང་བའི་དགེ་སློང་དག། སྡུག་བསྔལ་ཀུན་ལས་ངེས་གྲོལ་ལོ། དེ་བཞིན་གཤེགས་པ་ཐམས་ཅད་ལ་ཕྱག་འཚལ་ལོ། བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ། འཕགས་པ་སྤྱན་རས་གཟིགས་དབང་ཕྱུག་ལ་ཕྱག་འཚལ་ལོ། ཨོཾ་ཨ་མོ་གྷ་ཤཱི་ལ་སམ་བྷ་ར་སམ་བྷ་ར་པ་ར་མ་ཧཱ་ཤུདྡྷ་སཏྭ་པདྨ་བི་བྷུ་ཏི་བྷུ་ཛ་ག་ར་ས་མནྟ་ཨ་ཝ་ལོ་ཀི་ཏེ་ཧཱུྃ་སྭཱ་ཧཱ། ཨོཾ་ཨ་མོ་གྷ་ཤཱི་ལ་སམ་བྷ་ར་སམ་བྷ་ར་པ་ར་མ་ཧཱ་ཤུདྡྷ་སཏྭ་པདྨ་བི་བྷུ་ཏི་བྷུ་ཛ་ག་ར་ས་མནྟ་ཨ་ཝ་ལོ་ཀི་ཏེ་ཧཱུྃ་སྭཱ་ཧཱ། ཨོཾ་ཨ་མོ་གྷ་ཤཱི་ལ་སམ་བྷ་ར་སམ་བྷ་ར་པ་ར་མ་ཧཱ་ཤུདྡྷ་སཏྭ་པདྨ་བི་བྷུ་ཏི་བྷུ་ཛ་ག་ར་ཧཱུྃ་སྭཱ་ཧཱ། བདག་སོགས་སེམས་ཅན་ཐམས་ཅད་ཀྱི་རྒྱུད་ལ་ཚུལ་ཁྲིམས་ཀྱི་ཕ་རོལ་ཏུ་ཕྱིན་པའི་ཆོས་དང་ཡོངས་སུ་རྫོགས་པ། ཉོན་མོངས་པའི་ཚུལ་ཁྲིམས་འཆལ་བ་ལས་བྱུང་བའི་སྡིག་པ་དང་སྒྲིབ་པ་ཐམས་ཅད་བྱང་ཞིང་དག་པར་འཕགས་པ་དགྱེས་པའི་ཚུལ་ཁྲིམས་ཀྱི་སྐལ་བ་དང་ལྡན་པར་གྱུར་ཅིག་ཉོན་མོངས་པས་མི་འཚེ་བར་རྣམ་པར་གྲོལ་བདེ་བ་ལ་གནས་པར་གྱུར་ཅིག་ཁྲིམས་ཀྱི་ཚུལ་ཁྲིམས་འགྱུར་མེད་ཅིང་། ཚུལ་ཁྲིམས་རྣམ་པར་དག་རློམ་སེམས་མེད་པའི་ཚུལ་ཁྲིམས་ཀྱིས། ཚུལ་ཁྲིམས་ཕ་རོལ་ཕྱིན་རྫོགས་སོ། རྒྱལ་བ་ཀུན་གྱི་རྗེས་སུ་སློབ་གྱུར་ཏོ། བཟང་པོ་སྤྱོད་པ་ཡོངས་སུ་རྫོགས། ཚུལ་ཁྲིམས་སྤྱོད་པ་དྲི་མེད་ཡང་དག་པ། རྟག་ཏུ་མ་ཉམས་རྒྱུན་མི་འཆད་པར་ཤོག་ཇོ་བོ་རྗེ་ན་བཞུགས་པའི་སངས་རྒྱས་བཅོམ་ལྡན་འདས་ཐམས་ཅད་དང་། ས་བཅུ་ལ་གནས་པའི་བྱང་ཆུབ་སེམས་དཔའ་ཆེན་པོ། བླ་མ་རྡོ་རྗེ་འཛིན་པ་ཆེན་པོ་རྣམས་བདག་ལ་དགོངས་སུ་གསོལ། བདག་མིང་ཀརྨ་བློ་གྲོས་གུ་ཡངས་ཞེས་བགྱི། བྱང་ཆུབ་སྙིང་པོ་མཆིས་ཀྱི་བར། སངས་རྒྱས་རྣམས་ལ་སྐྱབས་སུ་མཆི། བདག་བྱང་ཆུབ་སེམས་དཔའ་ཡི། ཚོགས་ལ་འདུད་ཅིང་སྐྱབས་སུ་མཆི། བྱང་ཆུབ་སྙིང་པོ་མཆིས་ཀྱི་བར། སངས་རྒྱས་རྣམས་ལ་སྐྱབས་སུ་མཆི། བདག་བྱང་ཆུབ་སེམས་དཔའ་ཡི། ཚོགས་ལ་འདུད་ཅིང་སྐྱབས་སུ་མཆི། བྱང་ཆུབ་སྙིང་པོ་མཆིས་ཀྱི་བར། སངས་རྒྱས་རྣམས་ལ་སྐྱབས་སུ་མཆི། བདག་བྱང་ཆུབ་སེམས་དཔའ་ཡི། ཚོགས་ལ་འདུད་ཅིང་སྐྱབས་སུ་མཆི། ཇི་སྙེད་སུ་དག་ཕྱོགས་བཅུའི་འཇིག་རྟེན་ན། དུས་གསུམ་གཤེགས་པ་མི་ཡི་སེང་གེ། དེ་མ་ལུས་དེ་དག་ཐམས་ཅད་ལ། དེ་དག་ང་ཡི་རྣམ་འདྲེན་མཆོག་གཅིག་པུ། བཟང་པོ་སྤྱོད་པའི་སྨོན་ལམ་མཐའ་དག་གིས། རྒྱལ་བ་ཐམས་ཅད་ཡིད་ཀྱིས་མངོན་སུམ་དུ། ཞི་བའི་སྡུག་བསྔལ་དེ་དག་ཐོབ་པ་ཡི། རྒྱལ་བ་ཀུན་ལ་རབ་ཏུ་ཕྱག་འཚལ་ལོ། རྡོ་རྗེ་གདན་ལ་རྡུལ་སྙེད་སངས་རྒྱས་རྣམས། སངས་རྒྱས་སེང་གེའི་དབུས་ན་བཞུགས་པ། དེ་ལྟར་ཆོས་ཀྱི་དབྱིངས་རྣམས་མ་ལུས་པ། ཐམས་ཅད་རྒྱལ་བ་བདག་གིས་མཐོང་བ་དང་། དེ་དག་རྣམ་པར་མི་ཟད་སྐྱབས་སུ། དབྱངས་ཀྱི་ཡན་ལག་རྒྱ་མཚོ་འདྲ་ཀུན་གྱིས། རྒྱལ་བ་ཀུན་གྱི་ཡུམ་གྱུར། བདེ་བར་གཤེགས་པ་ཐམས་ཅད་བདག་གིས་མཐོང་། མེ་ཏོག་དམ་པ་ཕྲེང་བ་དམ་པ་དང་། སངས་རྒྱས་རྣམས་དང་མཆོད་པའི་གདུགས། མར་མེ་མཆོག་དང་བདུག་པ་དམ་པ་ཡིས། རྒྱལ་བ་དེ་དག་ལ་ནི་མཆོད། ན་བཟའ་དམ་པ་རྣམས་དང་དྲི་ཆབ་དང་། ཕྱེ་མའི་ཕོར་པ་རི་རབ་མཉམ་པ་དང་། བཀོད་པ་ཁྱད་པར་འཕགས་པའི་ཆོས་ཀུན་གྱིས། རྒྱལ་བ་དེ་དག་ལ་ཡང་མཆོད་པ་གང་རྣམས་བླ་མེད་རྒྱ་ཆེ་བ། དེ་དག་རྒྱལ་བ་ཐམས་ཅད་ལ་ཡང་འབུལ། བཟང་པོ་སྤྱོད་ལ་གནས་པའི་རྒྱལ་བ་ཀུན་ལ་ཕྱག་འཚལ་མཆོད་པར་བགྱི། འདོད་ཆགས་ཞེ་སྡང་གཏི་མུག་དབང་གིས་ནི། ལུས་དང་ངག་དང་དེ་བཞིན་ཡིད། སྡིག་པ་བདག་གིས་བགྱིས་པ་ཅི་མཆིས་པ། དེ་དག་ཐམས་ཅད་བདག་གིས་སོ་སོར་བཤགས། ཕྱོགས་བཅུའི་རྒྱལ་བ་ཀུན་དང་སངས་རྒྱས་རྣམས་དང་སློབ་དང་མི་སློབ་དང་། འགྲོ་བ་ཀུན་གྱི་བསོད་ནམས་གང་ལ་ཡང་། དེ་དག་ཀུན་གྱི་རྗེས་སུ་བདག་ཡི་རང་། གང་དག་ཕྱོགས་བཅུའི་འཇིག་རྟེན་བྱང་ཆུབ་རིམ་པར་སངས་རྒྱས་མ་ཆགས་ཉིད། མགོན་པོ་དེ་དག་བདག་གིས་ཐམས་ཅད་ལ། འཁོར་ལོ་བླ་ན་མེད་པ། མྱ་ངན་འདའ་ནོར་གང་ཞིག་དེ་དག་ལ། འགྲོ་བ་ཀུན་ལ་ཕན་ཕྱིར་དད་པའི་ཆོས། དཀར་པོ་གཞན་གྱི་དོན་ནི། བདག་གིས་ཐལ་མོ་རབ་སྦྱར་གསོལ་བར་བགྱི། ཕྱག་འཚལ་བ་དང་མཆོད་ཅིང་བཤགས་པ་དང་། རྗེས་སུ་ཡི་རང་བསྐུལ་ཞིང་གསོལ་བ་ཡི། དགེ་བ་ཅུང་ཟད་བདག་གིས། ཐམས་ཅད་བདག་གིས་བྱང་ཆུབ་ཕྱིར་བསྔོའོ། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་ཉིད། དེ་དག་ཀུན་གྱི་རྗེས་སུ། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ། དུས་གསུམ་གཤེགས་པའི་རྒྱལ་བ་ཐམས་ཅད་ཀྱིས། བསྔོ་བ་གང་ལ་མཆོག་ཏུ་བསྔགས་པ་དེས། བདག་གི་དགེ་བའི་རྩ་བ་འདི་ཀུན་ཀྱང་། བཟང་པོ་སྤྱོད་ཕྱིར་རབ་ཏུ་བསྔོ་བར་བགྱི། ལུས་དང་དེ་བཞིན་ལོངས་སྤྱོད་དང་། དུས་གསུམ་དགེ་བའི་དངོས་པོ་ཡང་། སེམས་ཅན་ཀུན་གྱི་དོན་ཕོངས་པ་མེད་པར་གཏང་བར་བགྱི། ས་སོགས་འཇིགས་པ་ཆེན་པོ་དང་། ནམ་མཁའ་བཞིན་དུ་དང་། སེམས་ཅན་དཔག་ཏུ་མེད་པ་ཡི། རྣམ་པ་གཉིས་སུ་འགྱུར་ཡང་ཞུ། དེ་བཞིན་ནམ་མཁའི་མཐའ་གཏུགས་པའི། སེམས་ཅན་ཐམས་ཅད་ཐམས་ཅད་མྱ་ངན་འདའ་བར་འདོད། བདག་ནི་གཉིས་སུ་འགྱུར་ཡང་ཞུ། ཇོ་བོ་རྗེ་ན་བཞུགས་པའི་སངས་རྒྱས་བཅོམ་ལྡན་འདས་ཐམས་ཅད་དང་། ས་བཅུ་ལ་གནས་པའི་བྱང་ཆུབ་སེམས་དཔའ་ཆེན་པོ། བླ་མ་རྡོ་རྗེ་སེམས་དཔའ་ཆེན་པོ་རྣམས་ལ་དགོངས་སུ་གསོལ། བདག་མིང་ཀརྨ་བློ་གྲོས་ཞེས། དུས་འདི་ནས་བཟུང་སྟེ་ཇི་སྲིད་བྱང་ཆུབ་སྙིང་པོ་ལ་མཆིས་ཀྱི་བར་དུ། ཇི་ལྟར་སྔོན་གྱི་བདེ་གཤེགས་ཀྱིས། བྱང་ཆུབ་ཐོབ་ནས་ཀྱང་། བྱང་ཆུབ་སེམས་དཔའི་བསླབ་པ་ལ། དེ་ལྟར་རིམ་བཞིན་གནས་པ་དང་། དེ་བཞིན་འགྲོ་ལ་ཕན་དོན་དུ། བྱང་ཆུབ་སེམས་ནི་བསྐྱེད་བགྱི་ཞིང་། དེ་བཞིན་དུ་ནི་རིམ་པ་བཞིན་དུ་བསླབ་པར་བགྱི། ཇི་ལྟར་སྔོན་གྱི་བདེ་གཤེགས་ཀྱིས། བྱང་ཆུབ་ཐོབ་ནས་བསྐྱེད་པ་དང་། བྱང་ཆུབ་སེམས་དཔའི་བསླབ་པ་ལ། དེ་ལྟར་རིམ་བཞིན་གནས་པ་དང་། དེ་བཞིན་འགྲོ་ལ་ཕན་དོན་དུ། བྱང་ཆུབ་སེམས་ནི་བསྐྱེད་བགྱི་ཞིང་། དེ་བཞིན་དུ་ནི་རིམ་པ་བཞིན་དུ་བསླབ་པར་བགྱི། ཇི་ལྟར་སྔོན་གྱི་བདེ་གཤེགས་ཀྱིས། བྱང་ཆུབ་ཐོབ་ནས་བསྐྱེད་པ་དང་། བྱང་ཆུབ་སེམས་དཔའི་བསླབ་པ་ལ། དེ་ལྟར་རིམ་བཞིན་གནས་པ་དང་། དེ་བཞིན་འགྲོ་ལ་ཕན་དོན་དུ། བྱང་ཆུབ་སེམས་ནི་བསྐྱེད་བགྱི་ཞིང་། དེ་བཞིན་དུ་ནི་རིམ་པ་བཞིན་དུ་བླང་བར་བགྱི། མི་མགོན་ལྷུང་བཟེད་འབྲས་བུ་ཡོད། མི་ཡི་སྲིད་པ་ལེགས་པར་ཐོབ། དེ་རིང་སངས་རྒྱས་རིགས་སུ་སྐྱེས། སངས་རྒྱས་སྲས་སུ་བདག་ནི། བདག་གིས་ཅི་ནས་ཀྱང་། རིགས་དང་མཐུན་པའི་མི་དང་། སྐྱོན་མེད་བཙུན་པའི་རིགས་དེ་ལ། རྙོག་པ་མེད་གྱུར་དེ་ལྟ་བཞིན། འཕགས་ཀྱིས་དེ་རིང་སྐྱེ་བ་དང་། ཅི་མར་འགྲོ་བ་དེ་བཞིན་ཉིད་དང་ནི། བག་ཡོད་འདི་ལ་གོང་དུ་ཐོས་ཟིན་གྱིས། ལྷ་དང་ལྷ་མིན་ལ་སོགས་ཀུན་ནས་རྒྱལ་བ་བཟང་པོ་སྤྱོད་པའི་ཕྱིར། བྱམས་པ་གིས་ནི་སྨོན་ལམ་ཆེན་པོ་བགྱིས། དེ་ཡི་བྱ་བ་མ་ལུས་རྫོགས་པར་བགྱི། ཨོཾ་ན་མོ་ཤྲཱི་ཡ་ནི་ཀ་ན་སརྦ་དྷ་ཏ་ག་ཏ་སརྦ་དྷ་ཨ་པ་ར་དྷེ་ཧ་ཏ་བྷ་བ་ཏི་དྷརྨ་དམ་པ་ལེ་ན། ཨོཾ་ཨ་ས་མ་ས་མེ་དྷ་ཏུ་ཨ་ནེ་བྷ་བ་ཏི་ཤ་ས་ནི་ཧ་ར་ཧ་ར་ས་མ་ར་ས་མ་ར་བི་ག་ཏ་ར་ག་བུདྡྷ་དྷརྨ་དེ་ས་ར་ས་ར་ས་མ་ཧ་ས་ཧ་ས་ཏྲ་ཡ་ཏྲ་ཡ་ག་ག་ན་མ་ཧ་བ་བར་གྱ་ནི་ཛོ་ལ་ཛོ་ལ་ན་ས་ཀ་རེ་སྭཱ་ཧཱ། ཨོཾ་ན་མོ་ཤྲཱི་ཡ་ནི་སརྦ་དྷ་ཏ་ག་ཏ་ན་སརྦ་དྷ་ཨ་པ་ར་དྷེ་ཧ་ཏ་བྷ་བ་ཏི་དྷརྨ་དམ་པ་ལེ་ན། ཨོཾ་ཨ་ས་མ་ས་མེ་དྷ་ཏུ་ཨ་ནེ་བྷ་བ་ཏི་ཤ་ས་ནི་ཧ་ར་ཧ་ར་ས་མ་ར་ས་མ་ར་བི་ག་ཏ་ར་ག་བུདྡྷ་དྷརྨ་དེ་ས་ར་ས་ར་ས་མ་ཧ་ས་ཧ་ས་ཏྲ་ཡ་ཏྲ་ཡ་ག་ག་ན་མ་ཧ་བ་བར་གྱ་ནི་ཛོ་ལ་ཛོ་ལ་ན་ས་ཀ་རེ་སྭཱ་ཧཱ། ཨོཾ་ན་མོ་ཤྲཱི་ཡ་ནི་ཀ་སརྦ་དྷ་ཏ་ག་ཏ་ན་སརྦ་དྷ་ཨ་པ་ར་དྷེ་ཧ་ཏ་བྷ་བ་ཏི་དྷརྨ་དམ་པ་ལེ། ཨོཾ་ཨ་ས་མ་ས་མེ་དྷ་ཏུ་ཨ་ནེ་བྷ་བ་ཏི་ཤ་ས་ནི་ཧ་ར་ཧ་ར་ས་མ་ར་ས་མ་ར་ན་བི་ག་ཏ་ར་བུདྡྷ་དྷརྨ་དེ་ས་ར་ས་ར་ས་མ་ཧ་ས་ཧ་ས་ཏྲ་ཡ་ཏྲ་ཡ་ག་ག་ན་མ་ཧ་བ་བར་གྱ་ནི་ཛོ་ལ་ཛོ་ལ་ན་ས་ཀ་རེ་སྭཱ་ཧཱ། ཆོས་དབྱིངས་རྣམ་དག་ལྷུན་གྲུབ་ཆེན་པོ་ནས། དཔག་ཡས་སྟོང་བཞི་རྣམ་འཕྲུལ་གྱིས། ཀུན་བཟང་རིགས་ལྔ་སྐྱབས་གནས་ཐམས་ཅད་ཀུན། བདེ་གཤེགས་བདག་ལ་དགོངས་ཤིང་གཟིགས་སུ་གསོལ། དེ་ནས་བྱང་ཆུབ་རྡོ་རྗེ་སྙིང་པོའི་ལུང་། དཀོན་མཆོག་གསུམ་དང་ཡི་དམ་དང་། ཆོས་སྐྱོང་སྲུང་མ་དམ་ཅན་བསྟེན་དང་ནི། གནས་འདིར་བྱོན་ལ་བདག་སོགས་བྱིན་གྱིས་རློབས། ཨོཾ་མེ་ཛེ་ས་མ་ཡ་ས་མ་ཡ། རོལ་མོ་དབྱངས་སྙན་ཡིད་འོང་དྲི་ཟའི་ཆུ། ཡོན་ཏན་རྒྱ་མཚོའི་ཚོགས་ལ་དྲི་ཚོགས་ཤིང་། ན་བཟའ་རིན་ཆེན་རྒྱན་ཆ་ལྡན་པ་ལས། དྲི་མེད་སྐྱོན་བྲལ་ཡོན་ཏན་རྫོགས་པར་ཤོག། ཨོཾ་སརྦ་དྷ་ཏ་ག་ཏ་ཨ་ནེ་ས་མ་ཡ་ཤྲཱི་ཨོཾ་ཨོཾ་སཾ་ག་ཡ་ཡེ་ཤེས་ལ་ན་ཡེ་སྭཱ་ཧཱ། སྣང་སྲིད་རྣམ་དག་སངས་རྒྱས་ཞིང་ལ་བརྟེན། ཀུན་བཟང་མཆོད་པའི་སྤྲིན་ཕུང་ནམ་མཁའི་མཐའ་ལས་འདས་པའི་འགྲོ་བ་ཀུན། བསོད་ནམས་ཡེ་ཤེས་ཚོགས་ཆེན་རྫོགས་པར་ཤོག། མཎྜལ་བརྒྱ་པ་དང་ཕུལ་ཏེ་ཕུལ་ཏེ་ཨ་ལོ་ཀེ། ཡེ་ཏི་ཤ་ལ་ཀུ་ས་མེ་ག་ས་མུ་དྲ་ས་བ་ར་ན་ས་མ་ཡེ་ཨཱོྃ། སོང་ཡི་དམ་མཁའ་འགྲོ་དང་། དམ་ཅན་རྒྱ་མཚོ་བཀའ་གྲོས་མཉམ་བཞག་ཐུན་གཏེར་གང་གྱུར་ཅིག། མཆོག་དང་ཐུན་མོང་དངོས་གྲུབ་སྩོལ་བ། བླ་མེད་ཆོས་ཀྱི་འཁོར་ལོ་བསྐོར་དུ། ཨོཾ་ཙཀྲ་རཏྣ་གུཔྟ་མེ་དྷ་ས་མུ་དྲ་སརྦ་ས་མ་ཡེ་ཨོཾ་སྭཱ་ཧཱ། ཨོཾ་བཛྲ་བོ་དྷི་ཧཱུྃ། ཞེས་རྣམ་པར་དག་པ་དབང་ཆེན་གསེར་གྱི་ས་གཞི། ཨོཾ་བཛྲ་རེ་ཁེ་ཧཱུྃ། ཅེས་བྱ་བའི་ཁོར་ཡུག་གི་དབུས་སུ་རི་ཡི་རྒྱལ་པོ་རི་བོ་མཆོག་ཏུ་ཤར་ལུས་འཕགས་པོ་ལྷོ་འཛམ་བུ་ནུབ་བ་ལང་སྤྱོད་བྱང་སྒྲ་མི་སྙན། རྔ་ཡབ་དང་རྔ་ཡབ་ཞེས་ཡུལ་དེ་དག་ལ་མཆོག་གྲུབ། སྒྲ་མི་སྙན་དང་སྒྲ་མི་སྙན་གྱི་རིན་པོ་ཆེ་ཡི་རི་བོ་དཔག་བསམ་གྱི་ཤིང་འདོད་ཆེ་ཡི་ཕ་མ་རྨོངས་པ་ཡི་ལོ། འཁོར་ལོ་རིན་པོ་ཆེ་ནོར་བུ་རིན་པོ་ཆེ་བཙུན་མོ་རིན་པོ་ཆེ་བློན་པོ་རིན་པོ་ཆེ་གླང་པོ་རིན་པོ་ཆེ་རྟ་མཆོག་རིན་པོ་ཆེ་དམག་དཔོན་རིན་པོ་ཆེ་དཔོན་ཆེན་པོ་རིན་པོ་ཆེ་སྡིག་སྤོང་མ་ཕྲེང་བ་མ་ལུས་མ་ལྷ་རེག་མ་མེ་ཏོག་མ་འདོད་མ་སྣང་གསལ་མ་དྲི་ཆབ་མ་ཉི་མ་ཟླ་བ་རིན་པོ་ཆེ་ཡི་བུ་ཕྱོགས་ལས་རྣམ་པར་རྒྱལ་བའི་རྒྱལ། དབུས་སུ་ལྷ་དང་མིའི་དཔལ་འབྱོར་ཕུན་སུམ་ཚོགས་པ་མ་ཚང་བ་མེད་པ་རབ་འབྱམས་རྒྱ་མཚོའི་རྡུལ་གྱི་གྲངས་ལས་མངོན་པར་བཀོད་པ་འདི་ཉིད་བླ་མ་ཡི་དམ་སངས་རྒྱས་བྱང་ཆུབ་སེམས་དཔའ་དཔའ་བོ་ཆོས་སྐྱོང་སྲུང་མའི་ཚོགས་དང་བཅས་པ་རྣམས་ལ་འབུལ་བར་བགྱིའོ། ཐུགས་རྗེ་དྲག་པོའི་བདེན་པ་བཞི། བཞེས་ནས་བྱིན་གྱིས་བརླབ་ཏུ་གསོལ། ས་གཞི་སྤོས་ཆུས་བྱུགས་ཤིང་མེ་ཏོག་བཀྲམ། རི་རབ་གླིང་བཞི་ཉི་ཟླས་བརྒྱན་པ། སངས་རྒྱས་ཞིང་དུ་དམིགས་ཏེ་ཕུལ་བ་ཡིས། འགྲོ་ཀུན་རྣམ་དག་ཞིང་ལ་སྤྱོད་པར་ཤོག། ཕྱོགས་བཅུ་དུས་གསུམ་བཞུགས་པ་ཡི། སངས་རྒྱས་བྱང་ཆུབ་སེམས་དཔའ་དང་། བླ་མ་རྡོ་རྗེ་སློབ་དཔོན་དང་། ཡི་དམ་ལྷ་ཚོགས་འཁོར་དང་བཅས། དུས་གསུམ་བདེ་གཤེགས་ལྔ། གླིང་བཞི་རི་རབ་བཅས་པ་དང་། གླིང་བཞི་བྱེ་བ་ཕྲག་བརྒྱད་དང་། བྱེ་བ་འབུམ་དང་དུང་ཕྱུར། མཎྜལ་མཆོད་ཕུལ་དེ་ནས་ནི། མི་ལུས་གོ་འཕང་རྣམས་ལ་ཕོག། ཐུགས་རྗེས་བརྩེར་དགོངས་བཞེས་སུ་གསོལ། བཞེས་ནས་བྱིན་གྱིས་བརླབ་ཏུ་གསོལ། ཨོཾ་མཎྜལ་པུ་ཛ་མེ་ས་མུ་དྲ་ས་མ་ཡེ་ཨཱཿཧཱུྃ། ཉེས་སྤྱོད་མཎྜལ་བཟང་པོ་འདི་ཕུལ་བས། བྱང་ཆུབ་ལམ་ལ་བར་ཆད་མེད། དུས་གསུམ་བདེ་གཤེགས་དགོངས་པ་རྟོགས་པ། སྲིད་པར་མི་འཁྲུལ་ཞི་བར་མི། ནམ་མཁའ་དང་མཉམ་པའི་འགྲོ་བ་སྒྲོལ་བར་ཤོག། རིན་ཆེན་མཎྜལ་ཡིད་འོང་མཆོད་པའི། འདོད་དགུའི་འབྱོར་ཚོགས་དཔག་མེད་གང་ལྡན་པ། དཔག་ཡས་ནམ་མཁའི་རྒྱན་གྱུར་ཏེ། འགྲོ་ཀུན་རྣམ་དག་ཞིང་ལ་སྤྱོད་པར་ཤོག། འོག་མིན་བདེ་ཆེན་རིན་ཆེན་གཞལ་ཡས། སྣ་ཚོགས་མཆོད་པའི་སྤྲིན་གྱིས་ལྷ་འདྲེ་ཞིང་། ནམ་མཁའ་གང་བར་དམིགས་ཏེ་ཕུལ་བ། འགྲོ་ཀུན་ལོངས་སྐུའི་ཞིང་ལ་སྤྱོད་པར་ཤོག། འོད་གསལ་ལྷུན་གྲུབ་ཡེ་ཤེས་སྐུ་དང་ཐིག་ལེ་ཡེ་ནས་བརྒྱན་པ་དེ། གང་སྣང་དག་པས་ལེགས་པར་བཀོད། ཀུན་བཟང་སྤྱོད་པའི་ཞིང་ལ་སྤྱོད་པར་ཤོག། ཨོཾ་གདོད་མའི་དབྱིངས་སུ་མངོན་པར་བྱང་ཆུབ་ནས། འཁོར་འདས་ཀུན་གྱི་ཐོག་མའི། ཀུན་བཟང་རིགས་ལྔ་ཞི་ཁྲོའི་བླ་མར་བཞེངས། འདིར་གཤེགས་བདག་ལ་དགོངས་ཤིང་བཞུགས་སུ་གསོལ། ཡོན་ཏན་དཔག་མེད་ཕུན་ཚོགས་ཕུན་ཚོགས་ཏེ། སྐུ་དང་ཡེ་ཤེས་ཐུགས་ལ་དམིགས་པའི་བདག། བླ་མ་ཡི་དམ་མཁའ་འགྲོ་ཆོས་སྐྱོང་སྲུང་མ། དམ་ཅན་རྒྱ་མཚོའི་ཚོགས་ལ་ཕྱག་འཚལ་ལོ། སྐུ་གསུང་ཆོས་དང་ཡེ་ཤེས་རྣམ་གྲོལ་བའི། བྱིན་རླབས་ཟག་མེད་མཆོད་སྤྲིན་རྒྱ་མཚོ། མི་འགྱུར་མི་གནས་རྟག་བརྟན་ཕ་རྒྱན་དུ། བརྩོན་འགྲུས་ཉམ་ང་ཡུན་རིང་བོར་བ་དང་། ཀུན་ལ་ཡིད་ཀྱི་མིག་གིས་ཆེས་བསྐྱེད་པ། མཁའ་འགྲོའི་ཉམས་ཆག་ཐམས་ཅད་མཐོལ་ལོ་བཤགས། རྫོགས་སངས་རྒྱས་ཀུན་བྱང་ཆུབ་སེམས་དཔའ་དང་། འཕགས་གཉིས་སོ་སོའི་སྐྱེ་བོ་མ་ལུས་པའི། དུས་གསུམ་དགེ་བ་འདི་དང་རྗེས་སུ། བགྱིས་པར་གྱུར་པ་ཀུན་ལ་ཡི་རང་ངོ་། གློ་བུར་ཉོན་མོངས་བདག་ནི་སེམས་ཅན་དང་། ཁམས་བདེ་རང་བཞིན་དག་པར་རྟོགས། ཕྱི་ནང་གསང་བ་བླ་ན་མེད་པ་ཡི། ཆོས་ཀྱི་འཁོར་ལོ་རྨད་བྱུང་བསྐོར་དུ་གསོལ། སངས་རྒྱས་འཇིག་རྟེན་སྙིགས་མ་གང་དུ་བཞུགས། འགྲོ་བའི་གཉེན་གྱུར་སྲས་དང་བཅས་པ་ཀུན། སྡིག་པའི་མུན་ནག་ཐིབས་སུ་བསལ་སླད་དུ། འཁོར་བ་ཇི་སྲིད་སྒྲོན་མེར་མཛད་པ། ཡོན་ཏན་དགེ་བ་ཁྱབ་པའི་བྱང་ཆུབ་མཆོག། སྐྱེ་དགུ་ཀུན་གྱིས་ཐོབ་པར་བྱ་བའི་ཕྱིར། བསོད་ནམས་ཕུང་པོ་ཡོངས་སུ་བསྔོ། འགྲོ་ཀུན་ཐར་པའི་དབྱིངས་སུ་སྤྱོད་པར་ཤོག། རྫོགས་སངས་རིན་ཆེན་དག་པའི་སེམས་ཉིད་དང་། རྟོག་པའི་དྲི་མ་རབ་བྲལ་དམ་པའི་ཆོས། བརྟུལ་ཞུགས་བཟང་པོའི་ཚོགས་ལ་སྐྱབས་མཆི་ཞིང་། སྲིད་དང་བྲལ་བ་རྣམས་ལ་གུས་ཕྱག་འཚལ། དེང་ནས་བདག་ནི་འགྲོ་ཀུན་སྐྱབས་སུ་མཆི། དངོས་རྣམས་འབངས་སུ་བདག་ཉིད་འབུལ། བརྩེ་བའི་རྡོ་རྗེས་བཞེས་པར་མཛད་དུ་གསོལ། བྱམས་པའི་ཞལ་བཟང་དུས་འདིར་གཟིགས། བཀའ་གྲོས་ཉམས་ཆག་ཐམས་ཅད་བསྐང་དུ་གསོལ། ཨོཾ་སརྦ་ས་མ་ཡ་མ་ནོ་པཱ་ལ་ཡ་བཛྲ་སུ་ཏ་ཏི་ནི་བ་སུ་ཏ་ཁ་ཡ་ནི་བ་བ་སུ་པ་ཁ་ཡ་ནི་བ་བ་ཨ་ནུ་རུ་ཏ་ནི་བ་བ་སརྦ་སིདྡྷི་མི་ཏྲ་ཡ་སརྦ་གུ་རུ་ཧཱུྃ་ཧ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 ོ། བྷ་ག་ཝན་སརྦ་ཏ་ཐཱ་ག་ཏ་བཛྲ་ས་ན་མེ་མ་ཛ་བཛྲ་མ་ས་མ་ཡ་ས་དུ་རེ་ཧཱ། ཨོཾ་རྣལ་འབྱོར་དབང་ཕྱུག་ཡེ་ཤེས་མཐར་བྱེད་དེ། འགྲོ་ལ་ཕན་ཕྱིར་རྡོ་རྗེ་འཆང་། སྲིད་པ་གསུམ་གྱི་ཉེས་དམིགས་གཅིག་པུ་སྤངས། ལྷ་ཡི་ལྷ་ཁྱོད་བདག་ལ་དགོངས། བདེ་བར་གཤེགས་པའི་སྤྱོད་པ་རྒྱ་མཚོའི་ས། རྣལ་འབྱོར་དབང་ཕྱུག་ཁྲོས་པའི་ཚོགས་ཆེན་པོ། ལྷ་དང་ལྷ་མིན་རྣམ་གཞག་དང་། ཀུན་ནས་འདུན་པ་རྣམས་ཀྱང་དགོངས་སུ་གསོལ། བདག་ཉིད་རྒྱལ་སྲིད་མཐོ་རིས་ལོངས་སྤྱོད་དང་། འདོད་པའི་ཡོན་ཏན་གྲུབ་པ་དང་། འགྲོ་ལ་སྙིང་རྗེ་ཁོ་ནས་དོན་མཛད་པའི། སྲིད་པ་གསུམ་གྱི་ཉེས་གྱུར་གཅིག་པུ། དེ་ལ་ཀུན་མཁྱེན་ཁྱོད་ཉིད་དབང་དུ་གསོལ། མགོན་པོ་ཡེ་ཤེས་ཁྲོས་པ་མེད། ཁྱོད་ཀྱིས་བདག་གི་ལྷག་པའི་བསམ་པ་ཡིས། འཕགས་པའི་སྤྱན་སྔར་བདག་གིས་དམ་བཅའ་བ། ཉམས་པར་མི་བགྱིད་མགོན་ཁྱོད་བློ། དེང་ནས་བདག་ནི་ཁེ་དང་གྲགས་ལ་སོགས། ཡུལ་དང་ཟང་ཟིང་སེམས་ནི་བརྟེན། གཞན་དོན་སྒྲུབ་པ་གཅིག་པུའི་སེམས་བཞག་སྟེ། རྣལ་འབྱོར་སྤྱོད་པ་ཆེན་པོས་བདག་གིས་སུ། ཀུན་ཏུ་བཟང་པོ་བླ་ན་མེད། བྱང་ཆུབ་མཆོག་ཏུ་བདག་གིས་སེམས་བསྐྱེད་ཅིང་། དོན་དམ་དང་ནི་ཀུན་རྫོབ་བྱང་ཆུབ་སེམས། དེ་ནི་ཚུལ་བཞིན་ཡོངས་སུ་གཟུང་བར་བགྱི། སྲོག་ཆགས་ཐམས་ཅད་དགའ་བདེ་དུམ་བུ་སྟོང་དུ་བདག་གིས་ལུས་བཏུམས་ཀྱང་། བྱང་ཆུབ་སེམས་མཆོག་ཤེས་རབ་སྙིང་རྗེ། ཡི་དམ་རྒྱལ་བ་ཁྱོད་ནི་གཡོ་མེད། ཇི་ལྟར་སྔོན་གྱི་རྒྱལ་བ་སྲས་བཅས་དང་། རིག་འཛིན་མཁའ་འགྲོ་རྒྱ་མཚོའི་ཚོགས། ཕྱི་ནང་གསང་བ་མཆོག་གི་དམ་ཚིག་དང་། སྡོམ་པ་མཐའ་ཡས་རྒྱ་མཚོས་བཟུང་བ། དེང་ནས་བདག་ཀྱང་ལམ་ཆེན་ལྷུར་ཞུགས་ཏེ། འགྲོ་ལ་ཕན་ཕྱིར་དེ་དག་བསྲུང་བ། གདོད་ནས་མ་སྐྱེས་མཁའ་ལྟར་རྣམ་དག་ཅིང་། མི་འགྱུར་ལྷུན་གྲུབ་རང་བྱུང་འོད་གསལ་བ། ཇི་བཞིན་མ་བཅོས་ཆོས་ཉིད་དོན་བསྒོམས་ཏེ། ཆོས་སྐུ་ཡངས་པ་ཆེན་པོའི་མཁའ་དབྱིངས། ཀུན་བཟང་དོན་གྱི་དམ་ཚིག་བསྲུང་བར་བགྱི། བདེ་བར་གཤེགས་པ་ཁྱོད་ཀྱི་དམ་ཚིག་སྡོམ་དང་ཆོས་མཐུན་སེམས་ཅན་དོན་བྱེད་ཅིང་། བྱང་ཆུབ་སྙིང་པོ་རང་ལ་འཛིན་པའི། ཆོས་ཀྱི་འཁོར་ལོས་སུས་ཀྱང་བསྲུང་བར་བགྱི། མི་འགྱུར་རྡོ་རྗེ་རིགས་ཀྱི་དམ་ཚིག་ཏུ། གང་ཞིག་བསྐྱེད་རྫོགས་དོན་ལས་མི་འདའ། རྡོ་རྗེ་སློབ་དཔོན་མཆོག་ཏུ་བཀུར་བ་དང་། ཐབས་དང་ཤེས་རབ་རང་ལ་འཛིན་པའི། རྡོ་རྗེ་ཁྲོས་པས་སུས་ཀྱང་བསྲུང་བར་བགྱི། བསམ་པའི་རང་བཞིན་རིགས་ཀྱི་དམ་ཚིག་སྦྱིན་པ་རྣམ་བཞིས་འགྲོ་དོན་སྐྱོང་བ་དང་། བསོད་ནམས་ཡེ་ཤེས་ཚོགས་ཆེན་རྫོགས། ཡོན་ཏན་ལྷུན་གྲུབ་རང་ལ་མཚོན་པའི་ཕྱིར། ནོར་བུ་རིན་ཆེན་སུས་ཀྱང་བསྲུང་བར་བགྱི། མ་ཆགས་པདྨ་རིགས་ཀྱི་དམ་ཚིག་ཏུ། ཕྱི་ནང་གསང་བའི་ཆོས་རྣམས་ཡོངས་སུ། འགྲོ་ལ་ཚད་མེད་སྙིང་རྗེ་ཆགས་པ་དང་། སྐྱོན་བྲལ་ཆོས་ཉིད་རང་ལ་མཚོན་པའི་ཕྱིར། ཡིད་འོང་པདྨ་མཆོག་ཀྱང་བསྲུང་བར་བགྱི། སྣ་ཚོགས་ལས་ཀྱི་རིགས་ཀྱི་དམ་ཚིག་རྟེན་གསུམ་སྡོམ་པ་མཐའ་ཡས་བསྲུང་བར་བགྱི། བདེན་གཉིས་ལྷུན་གྲུབ་རང་ལ་མཚོན་པའི་ཕྱིར། གསང་སྔགས་རྡོ་རྗེ་སྟོན་པའི་དམ་ཚིག་ཏུ། ཟུང་འཇུག་ལམ་དུ་ཐམས་ཅད་བླང་བ་དང་། སྤང་བླང་མེད་པའི་རོལ་པ་མཚོན་པའི་ཕྱིར། ཁ་ཊྭཱཾ་ཐོད་པ་བཅང་རྒྱུ་བསྲུང་བར་བགྱི། ལུས་རྣམས་གང་གིས་འཁོར་བ་རྣམ་སྦྱངས་པ། ཕུང་པོ་སྐྱེ་མཆེད་ཁམས་རྣམས་དང་། དབང་པོ་ཡུལ་དང་ཉོན་མོངས་རྣམ་སྦྱངས་པའི། སྐུ་ལྔ་ཡེ་ཤེས་ལྔ་དང་གསུང་ལྔ་དང་། ཡོན་ཏན་ཕྲིན་ལས་རིགས་ལྔ་གྲུབ་པའི། ནོར་གྱི་ལོངས་སྤྱོད་རྒྱ་མཚོའི་མཐའ་ཡས་དང་། ཕྱི་རོལ་དམ་རྫས་འདོད་ཡོན་ལྔ། ཤ་ལྔ་བདུད་རྩི་ལྔ་ལ་སོགས་པ་དང་། རྩ་བ་ཡན་ལག་དམ་རྫས་རྣམ་ལྔ་དང་། རྡོ་རྗེ་མཆོག་གྲུབ་སྐུ་གསུང་ཐུགས། ཤེས་དང་མི་སྤང་དང་དུ་བླང་བ་དང་། སྒྲུབ་དང་སྤྱད་པར་བྱ་བ་ལྔ་ལྔ་སྟེ། ཡེ་ཤེས་རྩ་ལྔ་རྩ་བ་ཡན་ལག་གསང་སྔགས་རྡོ་རྗེ་སྙིང་པོའི་སྡོམ་པ་གང་། དེང་ནས་བརྩམས་ཏེ་བདག་གིས་བསྲུང་། གང་ལ་བརྟེན་ནས་སྲིད་པ་རྣམ་སྦྱོང་ཞིང་། ཞི་བར་ཐར་པ་དམ་པའི་ལམ། འགྲོ་བའི་དོན་དུ་བདག་གིས་ཡོངས་སུ་བཟུང་། སྲིད་ཞིའི་མི་ཉིད་བྱང་ཆུབ་མཆོག། སྐྱེ་དགུར་དབང་ཕྱུག་རྡོ་རྗེ་སློབ་དཔོན་དང་། དཔའ་བོ་རྣལ་འབྱོར་མ་ཀུན་མཆོད་པ། ཚོགས་གཉིས་བརྩོན་པ་མཐའ་ཡས་རྒྱ་མཚོ། འགྲོ་ལ་སྙིང་རྗེ་འདྲེན་པ་མཆོག་ཏུ་གྱུར། གནས་པར་མི་བྱ་ངེས་པར་ཡོང་། གཅིག་པུར་ཞི་བར་དོན་དུ་མི་གཉེར་ཞིང་། གཞན་དོན་ཡང་དག་སྒྲུབ་ལ་བརྩོན། རང་བཞིན་དཀར་པོའི་སྒོ་ནས་ཡི་ན་མོ་བྷ་ག་བ་ཏེ་སུ་མེ་རུ་ཀལྤ་རཱ་ཛཱ་ཡ་ཨར་ཧ་ཏེ་སམ་ཡག་སམ་བུདྡྷ་ཡ་ནམ་ཨོཾ་ཀལྤེ་ཀལྤེ་མ་ཧཱ་ཀལྤེ་ཀལྤེ་ཤུདྡྷ་མེ་སྭཱ་ཧཱ། འབྲུག་པ་སེང་གེ་རྣམ་འཕྲུལ་དུས་གསུམ་གྱི་སངས་རྒྱས་བསྟན་པའི་རྣམ་ཐར། སྟོང་ཆེན་མཚོ་རྒྱལ་མཚན་ལྡན་རྡོ་རྗེ་གདན། རྣམ་དཀར་ཚངས་དབྱངས་རྡོ་རྗེ་གསུང་། འཛིན་པའི་པདྨོར་དེ་བཞིན་གཤེགས། ཀུན་གྱི་རྣམ་འདྲེན་དྲུང་པ་ཆོས་ཀྱི་སེང་། མཐོང་ཐོས་དྲན་རེག་འགྲོ་རྣམས་འགྲོ་དོན་མཛད། མཐོང་བ་དོན་ལྡན་ཞབས་ལ་གསོལ་བ་འདེབས། རང་བྱུང་མཚོ་རྒྱལ་ཞབས་ལ་གསོལ་བ་འདེབས། མི་བསྐྱོད་རྡོ་རྗེ་ཞབས་ལ་གསོལ་བ་འདེབས། དབང་ཕྱུག་རྡོ་རྗེ་ཞབས་ལ་གསོལ་བ། ཆོས་དབྱིངས་རྡོ་རྗེ་ཞབས་ལ་གསོལ་བ་འདེབས། ཡེ་ཤེས་རྡོ་རྗེ་ཞབས་ལ་གསོལ་བ་འདེབས། བྱང་ཆུབ་རྡོ་རྗེ་ཞབས་ལ་གསོལ་བ་འདེབས། བདུད་འདུལ་རྡོ་རྗེ་ཞབས་ལ་གསོལ་བ་འདེབས། ཐེག་མཆོག་རྡོ་རྗེ་ཞབས་ལ་གསོལ་བ་འདེབས། མཁའ་ཁྱབ་རྡོ་རྗེ་ཞབས་ལ་གསོལ་བ་འདེབས། རིག་པའི་རྡོ་རྗེ་ཞབས་ལ་གསོལ་བ་འདེབས། ཨོ་རྒྱན་ཕྲིན་ལས་ཞབས་པད་བརྟན་གྱུར་ཅིག། མྱ་ངན་མི་འདའ་བཞུགས་པར་གསོལ། ཆོས་ཀྱི་འཁོར་ལོ་བསྐོར་བར་གསོལ་བ་འདེབས། འགྲོ་དོན་ཕྱོགས་མེད་མཛད་པར་གསོལ་བ་འདེབས། དེ་ལྟར་གསོལ་བ་བཏབ་པའི་མཐུས། དཔལ་འབྲུག་ས་གཞིའི་ལྷ་དབང་གསུང་སྙན་ལས། འགྲོ་སེམས་སྣང་བའི་ཐུགས་ཀྱི་གསུང་། དེ་བཞིན་བདག་ཅག་གསོལ་འདེབས་ཚུལ་འདི་རུ། བསམ་བཞིན་སྲིད་པར་སྐྱེ་བ་བཞེས། བྱང་སེམས་རྡོ་རྗེ་ལྕགས་ཀྱུས་རབ་བཟུང་ནས། ཐེག་མཆོག་བདུད་རྩིའི་དགའ་སྟོན་གྱིས། འདས་པའི་སངས་རྒྱས་གཞན་ཕན་རྣམ་རོལ་སོགས། ད་ལྟ་མཁས་གྲུབ་ཀུན་གྱི་གསུང་། མ་འོངས་སངས་རྒྱས་འགྲུབ་པ། ཞིང་རྣམས་ཀུན་ཏུ་རྣམ་འཕྲུལ་སྣ་ཚོགས་ཀྱིས། དུས་གསུམ་རྒྱལ་བ་ཀུན་གྱི་ཕྲིན་ལས་པ། ཀརྨ་པཀྵི་ཉི་ཟླ་ཞབས་ལ་ཕྱག་འཚལ་གསོལ་འདེབས་བྱིན་གྱིས་རློབས། ཚེ་རབས་ཀུན་ཏུ་རྗེས་སུ་འཛིན་གྱུར་ཅིག། དུས་བཞིའི་ལས་ཀྱང་རྒྱལ་བའི་ཕྲིན་ལས་པ། ཀརྨ་དཔལ་ལྡན་བསྟན་པའི་ཕྱོགས་མཐར་ཀུན་གྱིས་ཁྱབ་ཅིང་རྒྱུན་མི་འཆད། རྟག་པར་རབ་འཕེལ་བའི་བཀྲ་ཤིས་ཤོག། རྒྱ་གར་པཎ་ཆེན་གོས་ལ་བཀའ་དྲིན་ཆེ། པདྨ་འབྱུང་གནས་སྐུ་ལ། ད་ལྟ་ལྷ་མི་སྲུན་པའི་ཁ་གནོན་མཛད། ཨོ་རྒྱན་རིན་པོ་ཆེ་ལ་མཆོད་པ་འབུལ། དཔལ་ལྡན་དཔའ་བོ་ས་ར་ཧ་པ་ནི། གདུལ་བྱའི་འདོད་དོན་བསམ་བཞིན། དེ་ཉིད་ཀརྨ་པ་ཞེས་ཆེར་གྲགས་པའི། འཛམ་གླིང་རྒྱན་གྱུར་ནམ་མཁའ་མཛོད། གླིང་དམ་པ་མཁའ་སྤྱོད་དཔལ་གྱི་ཙཱ་རི་ཏྲ། བཀའ་བརྒྱུད་བླ་མ་རྣམས་དང་ཡི་དམ་ལྷ། མཁའ་འགྲོ་ཆོས་སྐྱོང་རྣམས་ལ། ལས་ངན་བདག་འཛིན་དམ་པར་བྱིན་གྱིས་བརླབས། རྐྱེན་ངན་བར་ཆད་ཞི་བར་མཛོད། མཆོག་དང་ཐུན་མོང་དངོས་གྲུབ་སྩལ་དུ་གསོལ། ཡུལ་འདིའི་གཞི་བདག་གཉན་པོ་འཁོར་བཅས་ལ། དགྱེས་ཆ་ལེགས་ཀྱི་མཆོད་པ། རྣལ་འབྱོར་པ་ལ་བསམ་དོན་འགྲུབ་པ་དང་། སངས་རྒྱས་བསྟན་པ་དར་བའི་ཕྱིར། ཁྱོད་ལ་མཆོད་ཅིང་གསོལ་བ་བཏབ་པའི་མཐུས། བདག་སོགས་གང་དུ་གནས་པའི་ས་ཕྱོགས་སུ། ནད་གདོན་དབུལ་ཕོངས་འཐབ་རྩོད་ཞི། ཆོས་དང་བཀྲ་ཤིས་འཕེལ་བར་མཛད་དུ་གསོལ། དེ་རིང་གི་ཚེས་མང་ཇ་གནང་བར་འོས་པ་རྣམས་ལ་གནང་བ་སྩལ་དུ་གསོལ། ཅི་བདེར་ལོངས་སྤྱོད་ཅིག། མཐའ་ཡས་བདེན་པ་སྦྱིན་པའི་ལམ་ཆེན་དུ། མ་ལུས་འགྲོ་ཀུན་བདག་གིས་ཡོངས་དྲངས་ཏེ། ཐམས་ཅད་བྱང་ཆུབ་མཆོག་ལ་རབ། སྐུ་གསུམ་ཆོས་ཀྱི་བླ་མེད་ས་ཐོབ་ཤོག། ཐར་ལམ་བྱང་ཆུབ་སྙིང་པོ་ཐོབ་གྱུར་ནས། ཇི་སྲིད་བླ་མེད་གོ་འཕང་ཆེ། ཚེ་རབས་འགར་དང་འགར་སྐྱེ་དེ་དང་དེར། བློ་གཏད་རེ་ས་ང་རྒྱལ་མེད་པར། སྙིང་རྗེ་མཆོག་གྱུར་བླ་མ་ལ་གུས་ཤིང་། འགྲོ་བའི་དོན་རྣམས་སྒྲུབ་ལ་མཁས། དཔལ་མགོན་བླ་མ་རབ་ཏུ་མཉེས་བྱས་སུ། དེང་ནས་བྱང་ཆུབ་སྙིང་པོར་མཆིས་ཀྱི་བར། བཅོམ་ལྡན་རྡོ་རྗེ་ཀུན་ཏུ་བཟང་། ཡི་དམ་དཀྱིལ་འཁོར་ལྷ་ཚོགས་ཐམས་ཅད་ཀྱང་། བཀའ་གསང་རྨད་བྱུང་བླ་ན་མེད་པ་ཡི། རྡོ་རྗེ་ཆོས་དང་རྣམ་དག་མི་འདྲ། ཡང་དམ་གཅིག་པའི་གཏན་དུ་མི་འབྲལ་ཞིང་། སྒྲུབ་མཆོད་བདག་ལ་བར་ཆད་མི་འབྱུང་ཞིང་། ཉིན་མཚན་མཚུངས་པའི་ཐར་ལམ་དང་། སྐྱེ་སྲིད་སྒྲིབ་པའི་རིགས་ཞེས་གྲགས་པའི་སྡེ། མཆོག་དང་ཐུན་མོང་དངོས་གྲུབ་ཐོབ་པར་ཤོག། བཅོམ་ལྡན་ཀུན་བཟང་ཡི་དམ་དཀྱིལ། ས་ལེར་མཐོང་བར་བྱིན་གྱིས་བརླབ་ཏུ་གསོལ། ལྟ་བར་འདོད་དང་བྲི་བར་འདོད་ན་ཡང་། འབྲལ་མེད་མགོན་པོ་མངོན་སུམ་དུ། གང་ཚེ་བསྐྱེད་རྫོགས་བསྙེན་སྒྲུབ་སྤྱོད་པ་རྣམས། དགོངས་སྤྱོད་ཏིང་འཛིན་རྒྱ་མཚོ་མཐར་ཕྱིན་ཏེ། རྡོ་རྗེ་མཆོག་གསུམ་གྲུབ་པའི་ཕྲིན་ལས་བཞིན། བརྩམ་པ་ཙམ་གྱིས་མངོན་མཐོ། ཕྱོགས་བཅུའི་ནམ་མཁའི་མཐའ་མཉམ་ཞིང་རྣམས་ནི། སེམས་ཅན་མ་ལུས་བྱང་ཆུབ་ཐོབ་བྱའི་ཕྱིར། ཀུན་བཟང་མཆོད་པ་གཅིག་དྲིལ་བདག་གྱུར་ཏེ། རྒྱལ་སྲས་བྱང་ཆུབ་སྤྱོད་པ། སེམས་ཅན་ཀུན་གྱི་སྡུག་བསྔལ་བདག་ལ་མེད། བདག་གིས་སེམས་ཅན་རྣམས་ལ་ཡོངས་སྨིན་ཏེ། འགྲོ་ཀུན་བདེ་ཕྱིར་བྱང་ཆུབ་སྤྱོད། གཞན་དོན་སྤྱོད་པ་རྒྱ་མཚོ་མཐའ་ཡས་ཤིང་། བདག་གིས་བརྩོན་པས་མཁའ་མཉམ་སེམས་ཅན་རྣམས། སྲིད་ལས་རྣམ་གྲོལ་འཁོར་བ་སྟོངས་པ་ན། བདག་ཀྱང་བྱང་ཆུབ་དམ་པ་ཉིད། ཆོས་སྐུ་ཀུན་ཏུ་བཟང་དང་དབྱེར་མེད་ཕྱིར། ཚེ་རབས་ཀུན་ཏུ་འགྲོ་བའི་གཉེན་གྱུར་ནས། སྐྱབས་དང་སྐྱོབ་པ་བླ་ན་མེད། འགྲོ་བའི་དོན་དུ་འདོད་དགུའི་ཆར་འབེབས་པ། ནོར་བུ་རིན་ཆེན་མཆོག་དང་མཚུངས་པར་ཤོག། དབང་ཕྱུག་མངོན་ཤེས་རྫུ་འཕྲུལ་སྟོབས་རྣམས་དང་། གསུང་དང་རྣམ་ཐར་ཡོན་ཏན་གྱིས། ཕྱིན་ཅི་མ་ལོག་འགྲོ་རྣམས་འདུལ་བྱེད་ཅིང་། ཐམས་ཅད་བྱང་ཆུབ་མཆོག་ལ་འགོད་པར་ཤོག། ནམ་མཁའི་མཐའ་མཉམ་གྱུར་པའི་འགྲོ་བ་ལ། དམ་ཆོས་རིན་ཆེན་བདུད་རྩིའི་ཆར། ཆོས་དང་ཟང་ཟིང་མི་ཕྱེད་སྦྱིན་པ་ཡིས། སྐྱེ་དགུའི་རྣམས་ལ་བདེ་ལ། གསང་སྔགས་རྒྱལ་པོ་བླ་མེད་མཆོག་གྲུབ་ནས། མཐའ་ཡས་ཞིང་དུ་རྣམ་འཕྲུལ་རྒྱ་མཚོ་དང་། མཁའ་འགྲོ་མི་བཟད་འབར་བའི་སྤྲིན་འཕྲོ་བའི། གསང་སྔགས་སྤྱོད་པ་རྒྱ་མཚོ་དང་། གནས་དང་ཉེ་བའི་གནས་རྣམས་བགྲོད་པ་དང་། ཞིང་དང་ཉེ་བའི་ཞིང་རྣམས་ལྟ་བ་དང་། དུར་ཁྲོད་བརྒྱད་དང་ཚལ་དུ་ལ་སོགས་པ། མཁའ་འགྲོ་རྣམས་དང་སྐལ་པ་མཉམ། མངོན་ཤེས་མང་པོ་འདུ་ཤེས་རྒྱུན་བརྒྱན་ཅིང་། ཏིང་འཛིན་མང་པོ་ཡེ་ཤེས་བློ་གྲོས་ལྡན། གཟུགས་ཅན་མང་པོ་གསང་སྔགས། གསང་མཆོག་མང་པོ་སྐྱེ་དགུ་སྒྲོལ་བར་ཤོག། བློ་གྲོས་རིམ་པ་ཇི་བཞིན་དབང་པོའི། སྣ་ཚོགས་ཐེག་པའི་ཆོས་ཀྱི་ཆར། གནས་སྐབས་སོ་སོའི་རེ་བ་ཡོངས་བསྐངས་ཏེ། མཐར་ཐུག་ཐེག་པའི་ཡུལ་དུ་ཞུགས། བཀའ་འགྱུར་ཡོན་ཏན་ཇི་བཞིན་སྤྲིན་ཚོགས་ལས། དངོས་གྲུབ་རྣམ་པ་མང་པོ་བྱིན་པ། དེ་སྣང་བས་མཁའ་མཉམ་སེམས་ཅན་སྨིན་པའི་མཐུ་ལྡན་ཞིང་། ནམ་ཞིག་འཆི་བའི་དུས་ཆེན་གྱུར་པའི་ཚེ། དཔའ་བོ་རྣལ་འབྱོར་མ་ཚོམས་པ། སྤྱོད་པའི་སྤྲིན་ཕུང་སྟོན་པའི་མདུན་བསུས་ནས། འོག་མིན་མཁའ་སྤྱོད་གནས་སུ་ཕྱིན་པར་ཤོག། སྐད་ཅིག་དེ་ལ་ཆོས་སྐུ་མཐར་ཕྱིན་ནས། གདོད་ནས་རྣམ་པར་དག་པའི། ཀུན་ཏུ་བཟང་པོ་ཀུན་གྱི་བདག་པོ་རུ། རྡོ་རྗེ་བདེ་བ་ཆེན་པོའི་ས་ཐོབ་ཅིང་། གཞོན་ནུའི་བུམ་པ་སྐུ་ཡི་ཞིང་ཁམས་སུ། རིན་ཆེན་བུམ་ལ་བརྟེན་པ་དང་། གཟུགས་སྐུའི་རོལ་པའི་འདུ་ཤེས་འཇིག་རྟེན་དུ། སྤྲུལ་པ་རྣམ་པ་མང་པོས་འགྱེད་པར་ཤོག། ཡེ་ཤེས་ཆོས་ཀྱི་སྐུ་དང་དབྱེར་མེད་ཅིང་། ཐོག་མ་དང་ནི་ཐ་མ་མེད། རང་བཞིན་རྫོགས་པ་ཆེན་པོའི་མཁའ་དབྱིངས་སུ། མ་འབད་བཞིན་དུ་ངང་གིས་ཕྱིན་པར་ཤོག། རིན་ཆེན་འོད་གསལ་དག་པའི་དཀྱིལ། རང་རིག་རྡོ་རྗེ་སེམས་དཔའི་མདོ་དོན་ནི། རྩ་ཆེན་རྫོགས་པའི་ཕྲིན་ལས་རླབས་ཆེན་གྱིས། འགྲོ་ཀུན་ཕྱམ་གཅིག་རྫོགས་པའི་སངས་རྒྱས་ཤོག། གསེར་གྱི་ཉི་མ་རྣམ་གཉིས་འབར་བའི་འོད་ཟེར་ཉེ་བར་ཞི་བ་ནི། རྒྱལ་བའི་དབང་པོ་དྲི་མེད་མཆོག་གི་རིགས། རྣམ་དག་ཡངས་པ་ཆེན་པོའི་མཐའ། དབང་ཕྱུག་མོས་པའི་རིག་པ་བྱང་ཆུབ་སེམས། འོད་གསལ་སྣང་བ་བཞི་པོ་མངོན་གྱུར་ནས། བདེ་ཆེན་ཕུང་པོ་འོད་ཀྱི་སྐུ། འཕོ་བ་ཆེན་པོ་གཞན་དོན་འགྲུབ་པར་ཤོག། འཆིང་བྱེད་ལུས་ཀྱི་རྒྱ་ལས་མ་གྲོལ་བར། གང་ཞིག་འཆི་འཕོའི་གནས་ནས་ལྟུང་། བར་དོའི་འོད་གསལ་དམ་པ་མངོན་གྱུར་ནས། ལྷུན་གྲུབ་ས་ལ་ཏིང་འཛིན་ཟིན་པར་ཤོག། གལ་ཏེ་སྲིད་པ་བར་དོའི་དོན། སྐད་ཅིག་དེ་ལ་རང་སྣང་འཇིགས་སྐྲག་སྟེ། མངོན་དགའ་ལ་སོགས་དག་པའི་ཞིང་བསྒྲུབས་ནས། མངོན་པར་བྱང་ཆུབ་སྤྱོད་པ་མཐའ་ཡས་ཤོག། ས་འོག་བདག་ཅག་རྡོ་རྗེ་རྣལ་འབྱོར་བཞུགས་སུ་གསོལ། བར་ཆད་མེད་ལམ་བསྟན་པ་མཐར་ཕྱིན་ནས། ཀུན་བཟང་ཆེ་མཆོག་ཧེ་རུ་ཀ་ཐོབ་ཤོག། ཆོས་དབྱིངས་རྣམ་དག་རྣམ་སྣང་མཆོག། དབང་ཕྱུག་ཆེན་པོ་ལྷ་ཡི་ལྷར་གྱུར་པ། རྟོགས་པའི་རྒྱན་གྱུར་མ་ལུས་ཀུན་གྱི་རྒྱན། བདེ་གཤེགས་རིགས་ཀྱི་དངོས་གྲུབ་ཐོབ། མེ་ལོང་བསྣམས་དང་མི་བསྐྱོད་བཅོམ་ལྡན་འདས། གྲགས་པ་མཐར་ཕྱིན་ལྷ་ཡི་ལྷར་གྱུར་པ། མངོན་དགའི་རྒྱན་གྱུར་མ་ལུས་ཀུན་གྱི་རྒྱན། རྡོ་རྗེ་རིགས་ཀྱི་དངོས་གྲུབ་ཐོབ་པར་ཤོག། ཀུན་ཏུ་བསྣམས་དང་དཔག་མེད་བཅོམ་ལྡན་འདས། བདེ་གཤེགས་དབང་ཕྱུག་ལྷ་ཡི་ལྷར་གྱུར་པ། དོན་ལྡན་རྒྱན་གྱུར་མ་ལུས་ཀུན་གྱི་རྒྱན། པདྨ་རིགས་ཀྱི་དངོས་གྲུབ་ཐོབ་པར་ཤོག། མཉམ་ཉིད་བསྣམས་དང་རིན་ཆེན་བཅོམ་ལྡན་འདས། ཡོན་ཏན་མཐར་ཕྱིན་ལྷ་ཡི་ལྷར། དཔལ་ལྡན་རྒྱན་གྱུར་མ་ལུས་ཀུན་གྱི་རྒྱན། རིན་ཆེན་རིགས་ཀྱི་དངོས་གྲུབ་ཐོབ་པར་ཤོག། བྱ་གྲུབ་བསྣམས་དང་དོན་ཡོད་བཅོམ་ལྡན་འདས། ཕྲིན་ལས་མཐར་ཕྱིན་ལྷ་ཡི་ལྷར་གྱུར་པ། ལས་རབ་རྒྱན་གྱུར་མ་ལུས་ཀུན་གྱི་རྒྱན། ལས་ཀྱི་རིགས་ཀྱི་དངོས་གྲུབ་ཐོབ་པར་ཤོག། རང་རིག་བསྣམས་དང་ཀུན་བཟང་བཅོམ་ལྡན་འདས། འཁོར་འདས་ཀུན་གྱི་ལྷ་ཡི་ལྷར་གྱུར་པ། གདོད་མའི་རྒྱན་གྱུར་མ་ལུས་ཀུན། ཐམས་ཅད་ལྷུན་གྲུབ་དངོས་གྲུབ་ཐོབ་པར་ཤོག། དཀོན་མཆོག་རིན་ཆེན་གསུམ་ལ་ཕྱག་འཚལ་ལོ། རྒྱལ་བ་དེ་ཡི་ཉ་རུ། སེམས་ཅན་རྣམས་ཀྱི་དུས་གསུམ་བསགས་པ་ཡི། ཟག་བཅས་ཟག་མེད་ཟུང་འཇུག་དགེ་བ་རྣམས། བླ་མེད་བྱང་ཆུབ་ཆེན་པོར་བསྔོ། འགྲོ་ཀུན་ཐམས་ཅད་མཁྱེན་པ་ཐོབ་པར་ཤོག། སྤྱོད་ཡུལ་བྱང་ཆུབ་སེམས་ཀྱི་དཀྱིལ་འཁོར་དུ། བདག་སོགས་སེམས་ཅན་ཐམས་ཅད་ཀྱི། དུས་གསུམ་བསགས་དང་འགྲོ་དྲུག་སེམས་ཅན་མ་ལུས་པ། སྐུ་ལྔ་ཡོངས་རྫོགས་སངས་རྒྱས་མྱུར་ཐོབ་ཤོག། སངས་རྒྱས་སྐུ་གསུམ་བརྙེས་པའི་བྱིན་རླབས་དང་། ཆོས་ཉིད་མི་འགྱུར་བརྟན་པའི་བྱིན། དགེ་འདུན་མི་ཕྱེད་མཐུན་པའི་བྱིན་རླབས་ཀྱིས། ཇི་ལྟར་བསྔོ་བ་སྨོན་ལམ་འགྲུབ་པར་ཤོག། ཇི་ལྟར་སྔོན་གྱི་བདེ་བར་གཤེགས་རྣམས་ཀྱི། ཐུགས་བསྐྱེད་སྨོན་ལམ་སྲིད་དུ། དེ་ལྟར་བདག་གིས་སེམས་ཅན་མ་ལུས་སུ། མྱུར་དུ་སངས་རྒྱས་ས་ལ་འགོད་པར་ཤོག། ཐུགས་རྗེས་ཀུན་ལ་སྙོམས་པའི་བཅོམ་ལྡན་འདས། མཚན་ཙམ་ཐོས་པས་ཉོན་སྒྲིབ་སྡུག་བསྔལ་སེལ། དུག་གསུམ་ནད་སེལ་སངས་རྒྱས་སྨན་གྱི་བླ། བཻ་ཌཱུརྱ་ཡི་འོད་ལ་ཕྱག་འཚལ་ལོ། ད་དེ་དང་བེ་ག་ཅིག་བེ་ག་ཅིག། རཏྣ་ས་མ་ག་ཏེ་སྭཱ་ཧཱ། རྒྱལ་བ་འདི་ཡིས་མྱུར་དུ་བདག། སངས་རྒྱས་སྨན་བླ་འགྲུབ་གྱུར་ནས། འགྲོ་བ་ཇི་སྙེད་པ། དེ་ཡི་ས་ལ་འགོད་པར་ཤོག། སེམས་ཅན་ནད་པ་ཇི་སྙེད་པ། མྱུར་དུ་ནད་ལས་ཐར་བར་ཤོག། འགྲོ་བའི་ནད་རྣམས་རྟག་ཏུ་འབྱུང་བ་མེད་པར་ཤོག། གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། ཕན་དང་བདེ་བ་མ་ལུས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག། ན་མོ་གུ་རུ་དྷརྨ་རཱ་ཛ་ཡེ། མི་ཕྱེད་རྟག་པ་རང་བྱུང་། སྒྱུ་འཕྲུལ་གསུང་གི་སྐུར་བཞེངས་ཀརྨ་པའི། གསང་གསུམ་རྡོ་རྗེ་ལང་ཚོའི་རིན། མཐའ་ཡས་ཕྲིན་ལས་ལྷུན་གྲུབ་འབབ་པར་ཤོག། བསྟན་པའི་དཔལ་གྱུར་ཀརྨ་བློ་གྲོས་ཞབས། ཆོས་དཔལ་བཟང་པོ་ཡི་ནི་མཁའ་ཁྱབ་ཏུ། འཕེལ་ཞིང་ཞབས་པད་རྟག་བརྟན། ཕྲིན་ལས་ཕྱོགས་ལས་རྣམ་རྒྱལ་འབབ་པར་ཤོག། ཟག་མེད་ཡེ་ཤེས་དམ་པའི་བདུད་རྩི་འདི། འཆི་མེད་ཚེ་ཡི་བུམ་པར། མཉམ་ཉིད་ཟུང་འཇུག་ཕྱག་རྒྱའི་ལུས་འཛིན་པ། ཚེ་དབང་འོད་དཔག་མེད་པའི་དགེ་ལེགས་སུ། འཇིགས་མེད་ལྟ་བའི་གད་རྒྱངས་ཆེར་སྒྲོགས་ཤིང་། ལུང་རྟོགས་ཆོས་ཀྱི་གཡུ་རལ། མཁས་བཙུན་གྲུབ་པའི་ལོ་ཏོག་ཡོངས་སུ་འབབ། སྨྲ་བའི་སེང་གེ་ཁྱེད་ཉིད་འཚོ་གཞེས་གསོལ། རྒྱལ་དང་རྒྱལ་སྲས་མཐུ་བོ་ཆེ། ལྷ་དང་དྲང་སྲོང་གྲུབ་པ་རྣམས་ཀྱི་མདུན། བདག་གི་ལྷག་བསམ་དགེ་བའི་མཐུས། ཇི་བཞིན་སྨོན་པ་གེགས་མེད་འགྲུབ་གྱུར་ཅིག། ཆོས་དབྱིངས་མཐའ་དབུས་མེད་པའི་དཀྱིལ་འཁོར་དུ། མཁའ་ཁྱབ་མཁའ་ཡི་རྡོ་རྗེ། རྒྱུན་ཆད་མེད་པ་ཉིད་ལྡན་དགའ་བའི་འབབ། འཕོ་འགྱུར་བྲལ་བ་མེད་པར་བཞུགས་སུ་གསོལ། བླ་མ་སྐུ་ཁམས་བཟང་ལ་གསོལ་བ་འདེབས། མཆོག་ཏུ་སྐུ་ཚེ་རིང་ལ། ཕྲིན་ལས་དར་ཞིང་རྒྱས་ལ་གསོལ་བ་འདེབས། བླ་མ་དང་བྲལ་བ་མེད་པར་བྱིན་གྱིས་རློབས། ཕན་བདེ་འབྱུང་བའི་གནས་གཅིག་པུ། བསྟན་པ་ཡུན་རིང་གནས་པ་དང་། བསྟན་པ་འཛིན་པའི་སྐུ་ཚེ་ཞབས་པད་བརྟན་གྱུར་ཅིག། ཆོས་རྔ་ཆེན་པོའི་སྒྲ་ཡིས་ནི། སྡུག་བསྔལ་སེམས་ཅན་མཐར་གྱིས་ཤིང་། བསྐལ་པ་བྱེ་བ་ཆོས་ལྡན་མཛད་ཅིང་བཞུགས་གྱུར་ཅིག། དཔལ་ལྡན་བླ་མའི་ཞབས་པད་བརྟན་པ་དང་། མཁའ་མཉམ་ཡོངས་ལ་བདེ་སྐྱིད་འབྱུང་བ་དང་། བདག་གཞན་མ་ལུས་ཚོགས་བསགས། མྱུར་དུ་སངས་རྒྱས་ས་ལ་འགོད་པར་ཤོག། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན། དེ་དག་ཀུན་གྱི་རྗེས་སུ་བདག་སློབ། དགེ་བ་འདི་དག་ཐམས་ཅད་རབ་ཏུ། དུས་གསུམ་གཤེགས་པའི་རྒྱལ་བ་ཐམས་ཅད། བསྔོ་བ་གང་ལ་མཆོག་ཏུ་བསྔགས་པ། བདག་གི་དགེ་བའི་རྩ་བ་འདི་ཀུན་ཀྱང་། བཟང་པོ་སྤྱོད་ཕྱིར་རབ་བསྔོ་བར་བགྱི།